ང་ཚོས་བཤད་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི། དུས་གསུམ་སྐོར་དེ་ཞུ། དེ་ལ་བྱེད་པ་པོ་ལ་ཡོད་པའི་ཨ་ནི་བྱ་བ་ལ་དུས་གསུམ་ཞེས་པ་དང་གཅིག་བྱས། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་དུས་གསུམ་ཞེས་པ་དེ་ཚོ་ང་ཚོའི་སྐད་ཆ་གསར་པ་ཆགས་དགོས། དེ་ཚ་ད་རིང་འདིར་བཤད་ཡ་དེ། བྱེད་ཚིག་འདས་པ་ལ་འཇུག་པའི་ཁུངས། ཁ་སང་བྱེད་པ་པོ་ལ་ཡོད་པའི་བྱ་བ་བློ་བཟང་གིས་སྟ་རེ་ཤིང་ལ་ཕར་གཡུགས་པའི་ཁྱད་པར་དུ་བྱས་པའི་ག་ཅ་ན་རོ་ཅོ་ད་ཅོ་ཅོས་ལྟ་བུ་ལ་ཡང་། ཨ་ནི་སྟ་རེ་ཕར་གཡུགས་པའི་ཁྱད་པར་དུ་བྱས་པའི་བཅད། བཅད་ཟིན་པ། བཅད་བཞིན་པ། བཅད་པར་འགྱུར་བ་གསུམ་ཡོད་རེད། དེ་བྱེད་པ་པོ་ལ་ཡོད་པའི་བྱ་བ་འདས་མ་འོངས་ད་ལྟ་སོགས་ཤེས་དགོས་ཀྱི་ཡོད་རེད་ཟེར་ཡ་དེ་ལབ་དགོས་ཡ་གི་རྒྱུ་མཚན་ཁུངས་ག་ཐུག་ཡོད་རེད་ཟེར་ན། བྱེད་འབྲེལ་ལས་ཚིག་འདས་པར་འཇུག་པའི་ཁུངས་དེ་མདོ་མཛངས་བླུན་ནང་ལོགས་ལ། དེས་ཆུང་མ་བྱས་ཏེ་བུ་ཡང་ཡོད་པར་གྱུར་ཏོ་ཟེར། ཆུང་མ་བྱས་ཏེ་བུ་ཡང་ཡོད་པར་གྱུར་ཏོ་ཟེར། དེ་འདྲ་ཆུང་མ་བྱས་ནས་ཕར་ཆུང་མ་བྱས་པའི་ཁྱད་པར་དུ་བྱས་པའི་དེ་འདས་པ་དེ། ད་ག་ནང་བཞིན་རྒྱལ་པོ་རྫིང་བུ་ལ་འོངས་པའི་ཚེ་ཐམས་ཅད་ཀྱིས་བཟུང་སྟེ་བསད་པར་བྱས་སོ་ཟེར། ཨོ་དེ་རྒྱལ་པོ་ཁྲུས་ཀྱི་རྫིང་བུ་ནང་འགྲོ་དུས་སྐབས་ལ་མི་མང་གང་ག་གིས་ལོ་རིས་བརྒྱབ་ནས་བསད་པར་བྱས་པ་རེད། ག་ས་ན་རོ་ས་ད་ཅོ་བསད་བྱས། བྱས་ཙང་འདི་བྱས་པ་དེ་ཚོ་ང་ཚོས་འགྲེལ་བཤད་དུ་རྒྱག་མདོ་སྟོད་ཆོས་ནི་འདི་འདྲ་གཅིག་མ་རེད་གཉིས་མ་རེད་མང་པོ་སླེབས་ཡོང་། ཨ་ནི་མི་བློ་ཁོག་ཆེ་བ་བྱས་ན་སྟབས་བདེ་པོ་བྱས་བྱས་ནས་འདི་ཡི་གེ་ནོར་བ་རེད། བ་ས་ད་ཅོ་བསད་བཟོ་དགོས་རེད་ཟེར་ནས། ཨ་ནི་ན་རོ་དེ་ཚོ་ག་གཉིས་ལ་གྲི་བཙུགས་རྗེས་བཀོག་བཞག་དགོས། ང་ཚོས་གསུང་རབ་ཀྱི་བརྡ་ཆད་ཚིག་རེ་རེ་ཡིན་ན་བཀོག་ཆོག་ཡ་ཅིག་མ་རེད། མི་ཆོག་པའི་རྒྱུ་མཚན་ངས་མདོ་དགུ་ཞེས་པ་དེ་རེད། གསུང་རབ་ཀྱི་བརྡ་ཆད་ཚིག་འབྲུ་རེ་རེ་ཚུན་ཆད་ནས་ལོ་ཙཱ་བ་དང་ལོ་ཙཱ་བ་ཆེན་པོ་པཎྜི་ཏ་དེ་ཚོ་མཉམ་རུབ་ཀྱི་ཐོག་ནས་རྒྱུད་ཀྱིས་ཞིབ་སྟེ་གཏན་ལ་ཕབ་ཡོད་རེད་མ་གཏོགས་ཧ་བེ་ཝེ་ཅིག་ཁྱེར་ནས་བྲིས་ཡོད་མ་རེད། བྱས་ཙང་གསུང་རབ་ཀྱི་བརྡ་ཆད་ནང་ལོགས་ལ། རྒྱལ་པོ་རྫིང་བུར་འོངས་པའི་ཚེ་ཐམས་ཅད་ཀྱིས་བཟུང་སྟེ་བསད་པར་བྱས་སོ་ཟེར་བྲིས་ཡོད། འདི་ག་ས་ན་རོ་ས་ད་ཅོ་བསད་འདི་ཚོ། ད་དེ་འདས་པ་ཡིན་པ་དེ་བྱས་སོ་ཟེར་མཁན་དེ་ཐོག་ནས་གསལ་པོ་བཟོ་ཐུབ། དེ་འདས་པ་ཡིན་ན་ག་ས་ན་རོ་ས་ད་ཅོ་བསད་ཟེར་མཁན་དེ་ག་འདྲས་ཀྱིས་བྲིས་པ་རེད་ཟེར་ན། འདི་བྱེད་པ་པོ་ལ་ཡོད་པའི་བྱ་བའི་གི་ཆ་ནས་འདས་པ་རེད། མི་མང་དེ་ཚོ་གི་ལོ་རིས་བརྒྱབ་ནས་ཕར་བརྡུངས་ཕར་མཚོན་ཆ་གཞུས་པའི་གི་ཁྱད་པར་དུ་བྱས་པའི་བྱ་བ་རེད། དེ་ཡིན་ཙང་ནི་འདི་ལྟར་བྱེད་པ་པོ་ལ་ཡོད་པའི་བྱ་བ་འདས་པ། འདི་གནས་ལུགས་དེ་མི་གཞན་དག་གིས་ཤེས་ན་འགྲིག་མ་ཤེས་ན་འགྲིག་གདན་ས་ཆེན་པོའི་གཞུང་ལུགས་ཆེན་པོ་ལྟ་མཁན་དེ་ཚོ་འདི་ངེས་པར་དུ་ཤེས་དགོས། ག་རེ་ཟེར་ན་གཞུང་ཆེན་པོའི་དགོངས་པ་ཚིག་འབྲུ་རེ་རེ་ཡིན་ན་ཁོ་ཏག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 ་འགྲེལ་བཤད་རྒྱག་ཐུབ་ཡ་ཅིག་བཟོ་དགོས། འདི་དོན་དག་འགྲེལ་བཤད་རྒྱག་ཡ་དེ་ང་ཚོའི་ཐབས་ལམ་ག་རེ་བསྟེན་དགོས་ཟེར་འདི་རང་བསྟེན་དགོས་ཀྱི་ཡོད་རེད་མ་གཏོགས། འདི་རྡོ་རྗེ་གཟེགས་མའི་གཏན་ཚིགས་ཀྱིས་ཐག་བཅད་མ་རེད། མི་འཇིགས་སྐྱེ་འགོག་གི་གཏན་ཚིགས་ཀྱིས་ཐག་བཅད་པ་མ་རེད། ཐ་ན་རིགས་པའི་རྒྱལ་པོ་རྟེན་འབྲེལ་གྱིས་འདི་ཐག་བཅད་ག་གེ་ཡོད་མ་རེད། ང་ཚོས་ཟས་ཁ་འདྲ་ཆུང་ཆུང་ཅིག་བརྐོ་དགོས་ན། མེ་གཞུག་ཁོས་ཡོད་ན་ཁ་ཁས་བྱས་ཡོད་མ་རེད། དེར་འབུ་ཆུང་ཆུང་ཅིག་ཁེངས་འགྲོ་ཀྱང་དེ་དགའ་གོ། བྱས་ཙང་འདི་ཁྱད་པར་དེ་ཚོ་ང་ཚོས་འགྲེལ་བརྗོད་ག་འདྲས་སེ་རྒྱག་དགོས་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ་འདས་པ་རེད་ཟེར། འོ་བྱས་ཙང་འདི་གི་ཐ་སྙད་དུ་རྣམ་གཞག་བཟོ་དགོས་ཡའི་ཁུངས་དེ་ག་ཐུག་ཡོད་རེད་ཟེར་ན། རྒྱུ་མཚན་འདི་འདྲ་བཏོན་ནས་ཞུས། ད་ག་ནང་བཞིན་གྱི་ངོ་མཚར་དུ་འཛིན་ཏེ་བསྟོད་ཅིང་བསྔགས་སོ་ཟེར། འཛིན་ཟེར་ཡ་དེ་དངོས་གནས་བྱས་ན་དེ་འདས་པ་ལ་བ་ཟ་ཞབས་ཀྱུ་ཟི་ང་ཞབས་ཟུང་ཟེར་བྲིས་ཡོད། མ་འོངས་པ་ལ་ག་ཟ་ཞབས་ཀྱུ་གཟི་ང་ཞབས་གཟུང་། འཇིག་རྟེན་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་བྱས་ཚར་བ་མ་བྱས་པའི་དབང་དུ་བྱས་ན། ཨ་ནི་ག་ཛ་གི་གུ་ཛི་ན་འཛིན་ཟེར་ན་ད་ལྟ་བ་སྟོན་པ་དང་དངོས་པོ་བདག་སྟོན་པའི་ཚིག་འོ་འདི་ནི་ངོ་མཚར་དུ་འཛིན་ཏེ་ཟེར་ན་དེ་འདས་པ་རེད། ངོ་མཚར་དུ་འཛིན་པ་ཞེས་པའི་བྱས་ཏེ། ཨ་ནི་བསྔགས་བརྗོད་བྱས་པ་རེད། ལྟ་བུའི་གི་ཞལ་དུ་གཅིག་གིས་སད་དུ་གཉིས་ཀྱིས་འཛིན་དུ་གསུངས། འདི་གས་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་དེ་འདས་པ་གཉིས་ཀ་བསྟན་པའི་ཚིག་ཡིན་ཙང་ནི་འདི་བྱེད་པ་པོ་ལ་ཡོད་པའི་བྱ་བ་འདས་པ་ཟེར་བ། རྣམ་པ་ཚོ་འདིའི་ཐོག་ལ་ངེས་པར་དུ་དོ་སྣང་བཟོ་དགོས་ཀྱི་ག་རེ་རེད་ཟེར་ན། གསུང་རབ་དང་གཞུང་ཆེན་པོའི་དོགས་པ་དཔྱད་པའི་སྐབས་སུ་འདི་ནི་ཚིག་རེ་རེ་ཡིན་ན་ཡང་ཁོ་ཡག་པོ་གཏོང་ཡ་ཡོད་མ་རེད། ཁ་ཁ་ཞུ་ཡ་ཡོད་མ་རེད། ཏག་ཏག་འགྲེལ་བཤད་རྒྱག་ཤེས་པ་བཟོ་དགོས། ཡིན་ན། རྣམ་པ་ཚོ་ཡང་འདི་ནས་སློབ་གྲྭ་གི་དགེ་རྒན་འདྲ་བོ་དེ་འདྲས་འགྲོ་ཡ་ཤེས་ན་འདི་ཚོ་ཚིག་གཅིག་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད། འདི་ཚིག་འགྲེལ་བཤད་རྒྱག་ས་དེ་གསུང་རབ་ཀྱི་བརྡ་ཆད་ཤེས་མཁན་དང་གསུང་རབ་ཀྱི་བརྡ་ཆད་ལ་སློབ་སྦྱོང་བྱེད་མཁན་དེ་གས་ཀྱི་ཅ་ལག་རེད། འོ་དེ་གས་ཀྱི་ཅ་ལག་དེ་ཚོ་མེ་མདའ་བཟོ་འདྲ་དེ་རེད། དེ་ཁྱེར་འགྲོ་ནས་ཨ་ནི། ཞིང་པའི་ཁྱིམ་ཚང་གཅིག་ནས་སྤྲད་ནས་དེ་རྔན་པ་སྤྲད་ན་མ་སྤྲད་ན་ཁོ་ཚོ་ལ་ངོ་སོ་ག་གེ་ཞིག་ཡོད་མ་རེད། དེ་ས་འདི་གི་ང་ཚོའི་གི་སློབ་གྲྭ་ནང་སླེབས་ཐལ་ན་ཨ་ནི་སུམ་རྟགས་ཁྲིད་དུས་སྐབས་ལ་སི་ཏུའི་འགྲེལ་ཆེན་སི་ཏུའི་ཞལ་ལུང་དེ་ཚོ་གཙོ་འཛིན་བྱས་དེའི་ནང་ལོགས་ལ་དེ་ཚོ་ཏོག་ཙམ་ལས་སླ་བ་བྱས། དེ་ཚོ་ལ་ཡང་དམིགས་བསལ་གྱི་དགེ་མཚན་ཆེན་པོ་རེད། འཇིག་རྟེན་ཕལ་པའི་སྤྱི་ཚོགས་ནང་དེ་ཚོ་གི་རིན་ཐང་ཆེ་གི་རེད་མ་གཏོགས་རིན་ཐང་ཆུང་གི་མ་རེད། རྒྱ་གར་གྱི་སྒྲ་རིག་པའི་གཞུང་ལ་རྟོགས་དཀའ་བ་པཎྜི་ཏའི་ལུགས་ཀྱི་བསྟན་བཅོས་དང་རྟོགས་སླ་བ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཟེར་ཡོད་རེད། དཔལ་ལྡན་ཟླ་བ་གྲགས་པའི་གཞུང་ཨ་ནི་སྒྲ་གི་གཞུང་རྩ་བ་དེ་ཚོ་རྟོགས་དཀའ་བ་པཎྜི་ཏའི་ལུགས་ཀྱི་བསྟན་བཅོས། དེ་ནས་ཙནྡྲ་གོ་མིའི་སྒྲ་གི་གཞུང་བྲིས་པ་དེ་ཚོ་རྟོགས་སླ་བ་རྒྱལ་པོའི་ལུགས་ཀྱི་བསྟན་བཅོས། དེ་གཉིས་མང་ཚོགས་ནང་ལ་སུ་བེད་སྤྱོད་བྱེད་ཀྱི་རེད། འགྲོ་སྒོ་ཆེ་གི་རེད་ཟེར་ན་རྟོགས་སླ་བ་དེ་འགྲོ་སྒོ་ཆེ་གི་རེད། ང་ཚོའི་ཚོང་ཁང་གཅིག་གི་ནང་ལོགས་ལ་ གསེར་གྱི་དུང་དཔེ་10་བཞག་འགྱིག་གི་དུང་དཔེ་100་བཞག་དང་། འགྱིག་གི་དུང་དཔེ་100་དེ་མགྱོགས་པ་རྫོགས་འགྲོ། ཁོ་རིན་ཐང་ཆེན་པོ་གང་ཡང་མེད་ན་བེད་སྤྱད་དེ་འཆི་བ། འོ་དེ་ནང་བཞིན་བྱས་ནས་ང་ཚོའི་ནོར་རྒྱུན་ཨ་ནི་སི་ཏུའི་ཞལ་ལུང་དང་སི་ཏུ་འགྲེལ་ཆེན་དེ་ཚོ་ཁྱིམ་ཚང་ནང་ལ་བེད་སྤྱད་ཆེན་པོ་རེད། དེ་ཚོ་དེ་ངེས་པར་དུ་ཤེས་དགོས། ཤེས་ཡ་དེ་གསོལ་རས་ཀྱི་བརྡ་ཆད་ལ་བེད་སྤྱད་གཏོང་དུས་གཙོ་བོ་འདི་གཏོང་དགོས། གཞན་པའི་དེ་ཚོ་ཤེས་དགོས། ཤེས་དགོས་ཡ་གི་དོན་དག་ག་རེ་རེད་ཟེར་ན། ལམ་ཐམས་ཅད་ཤེས་པར་བྱ་ཞིང་། ལམ་ཐམས་ཅད་ཤེས་པར་བྱ་ལ། ལམ་གྱི་བྱ་བ་ཡང་ཤེས་ལ། བྱང་ཆུབ་སེམས་དཔའི་བདག་མེད་པའི་སྒོམ་བྱེད་གཙོ་བོ་བྱས་ནས་སྒོམ་གི་མ་རེད། དེ་ནས་གདུལ་བྱ་རྗེས་སུ་འཛིན་ཡག་གི་ཆེད་དུ་དེ་ཚོ་ཤེས་པར་བྱེད་དགོས། གདུལ་བྱ་ལ་བདག་མེད་པའི་ཆོས་བསྟན་དགོས། འོ་བྱས་ཙང་དེ་གི་སི་ཏུའི་ཞལ་ལུང་དང་སི་ཏུ་འགྲེལ་བཤད་དེ་ཚོ་གནས་ལུགས་ལ་ག་རེ་ཡིན་མིན་ལ་མ་བལྟས་པས། ཁོ་འདི་སྤྱི་ཚོགས་ཕལ་པའི་ནང་ལོགས་ལ་མེད་ཐབས་མེད་མཁན་ཡིན་ཙང་ནི་དེ་ཚོ་ངེས་པར་དུ་ཤེས་པར་བྱེད་དགོས། གསོལ་རས་ཀྱི་བརྡ་ཆད་ལ་དངོས་གནས་སྒྲོ་འདོགས་བཅད་ཀྱི་འདི་སྐབས་ལ། དེ་ནི་གྲི་དང་སྟ་རེ་གིས་བཅད་མ་ཐུབ་ཡག་གི་མེ་མདའ་དང་མེ་སྒྱོགས་བཅད་དགོས་ཡོད། འོ་དེ་དུས་སྐབས་ལ་འདི་ཚོ་ད་མེ་མདའ་དང་མེ་སྒྱོགས་ཚད་འདྲ་ཅིག་བརྩི་ཆོག་གི་རེད། འོ་ཡ་འདི་གི་འགྲེལ་བཤད་རགས་རགས་ཅིག་ཞུས་ཚར་བས། དེ་ནས་མགོ་སྨོས་པ་ཙམ་གྱིས་གང་ག་དེ་རིགས་པ་སྨྲ་བ་ཡིན་ཙང་ནས་གོ་ཐུབ་ཀྱི་རེད་དྲན་གྱི་ཡོད། འོ་ཡ་ད་བྱེད་ཚིག་ད་ལྟ་བ་ལ་འཇུག་པ་འདི་ལྟར་ལས་སླ་གི་འདུག་ཨ་ནི་ནོར་རྒྱུན་ནས་བྱེད་ཚིག་ཁོ་ར་ད་ལྟ་བའི་ཁོངས་ལ་བཞག་གི་ཡོད་རེད་བ། དེའི་ཁུངས་འདྲ་བ་དེ་ག་བ་རེད། མདོ་མཛངས་བླུན་ནང་ལོགས་ལ་དེའི་གཟུགས་ལ་དབྱིངས་ནས་བལྟ་བ་ན་ཟེར་མཁན་དེ་ཚོ་བྱེད་ཚིག་ཡིན་རེད། ད་ལྟ་བ་ཡོད་རེད། སྙན་ངག་དབྱངས་ཅན་དགྱེས་བློ་ནང་དབང་ཕྱུག་གང་ཤར་ལ་ས་དགའ་བ་བཤད་ཟེར་བྲིས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དེ་ཡོད་བཤད་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་ད་ལྟ་བ། ལྷ་ས་བསྐོར་བའི་མདོ་ནང་ལོགས་ལ་ཕྱི་ཕྱིར་ཞིང་རྣམས་རྣམ་པར་འབྱེད་པ་ཙམ་ཟེར། ལང་ཀར་གཤེགས་པའི་མདོ་གི་ནང་ལོགས་ལ་རྒྱལ་པོ་རྣམས་ཀྱིས་རྔ་འཆད་བྱེད་ཟེར་བ་ལྟ་བུ་དེ་ཚོ་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ད་ལྟ་བ། འདི་དོགས་པ་དང་དཀའ་གནད་སུ་ཁེལ་དགོས་མ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་སུ་གི་ལུས་ལ་ཡིན་ན་ད་ལྟ་བ་ཡིན་པ་ཅིག་ངོས་འཛིན་བྱེད་དགོས་རེད། ད་གསུམ་པ་དེ་བྱེད་ཚིག་མ་འོངས་པ་རེད། ནོར་རྒྱུན་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ད་ལྟ་བ་མ་གཏོགས་མ་འོངས་པ་ནང་ལ་ཁྱོན་ནས་བཞག་གི་ཡོད་མ་རེད། འོ་ཡ་ང་ཚོས་ཁ་སང་དཔེ་བཞག་པ་ནང་བཞིན་གྱི་བློ་བཟོ་གིས་སྟ་རེ་ཤིང་བཅད་པ་དེའི་ཚེ་སྟ་རེ་འདོན་འཇུག་བྱེད་པའི་ཁྱད་པར་དུ་བྱས་པའི་བྱ་བ་དེ་ལ་བཅད་པར་བྱེད་ལབ་དགོས། སྟ་རེ་འདོན་འཇུག་དུ་བྱེད་པའི་སྟ་རེ་འདོན་འཇུག་བྱེད་པའི་ཁྱད་པར་དུ་བྱས་པའི་བྱ་བ་དེ་ལ་ཨ་ནི་དུས་གསུམ་ཤེས་པའི་མ་འོངས་པ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་མ་འོངས་པ་ཟེར། དེ་འདྲའི་ཕྱིར་ནི་ཤེས་དགོས་པའི་ཁུངས་དེ་ག་བ་གཏུགས་རེད་ཟེར་ན། མདོ་མཛངས་བླུན་གྱི་ནང་ལོགས་ལ། ང་ག་ཞིག་ཅིག་ཁྱེད་དང་འཕྲད་པ་འཕྲད་ནས་ཁྱེད་ཀྱང་ངས་བསད་པར་ཤོག་ཅེས་དམ་བཅས་སོ། བསད་པར་ཤོག་ག་ས་ན་རོ་སོ་དང་ཞེས་བསད་དེ། དེ་རེད། ཨ་ནི་བྱེད་པ་བསྟན་པའི་ཚིག་རེད། བསད་པར་ཤོག་ཟེར་དུས་སྐབས་ལ་དེ་མ་འོངས་པ་རེད། བསད་མ་ཚར་བའི་སྐད་ཆ་རེད། འོ་ད་ག་ནང་བཞིན་གྱི་སྐྱོ་གཟེར་སྟོང་འདས་སོ་ཟེར་བ་ལྟ་བུ། གཟུགས་པོ་ལ་སྐྱོ་གཟེར་སྟོང་འདས་སོ་ཞེས་བགྱིས་སོ་ཞེས་བགྱིས་ཟེར་དུས་སྐབས་ལ་ཁྱོད་རང་གི་ཁྱི་གཟུགས་པོ་ལ་ལྕགས་གཟེར་ཁ་སྟོང་ཕྲག་གཅིག་བཏགས་ཤོག་ཨ་ཟེར་ནས་ལབ་པ་རེད། དེ་ལབ་དུས་བཏགས་མ་ཚར་བའི་ཁྱད་པར་རེད། ཡིན་ན་ཡི་གེ་འདི་ད་ལྟ་བ་བྲིས་ཡོད་རེད། བདག་བྲིས་ཡོད་མ་རེད། ག་ད་བ་ས་ཞབས་བདག་བྲིས་ཡོད་མ་རེད། འ་ད་འགྲེང་བུ་འདེ་བ་ས་ཞབས་འདས་བྲིས་ཡོད་རེད། འོ་ད་ག་ནང་བཞིན་གྱི་ལུས་ཀྱི་ཤ་ཕུད་ནས་མར་མེ་བཏུལ་མཛོད་སོ་ཞེས་རྒྱལ་ཕྲན་དང་མི་ཐམས་ཅད་ལ་བགྱིས་སོ། ཨ་ནི་གཟུགས་པོ་གི་ཤ་ཕུད་ནས་གཟུགས་པོ་ལ་མར་མེ་བཏུལ་ཕྲག་ཅིག་བཙུགས་དགོས་ཀྱི་ཡིན་ཟེར་ནས་གྲོང་ཁྱེར་ཐམས་ཅད་ལ་བཀའ་ཕབ་པ་རེད་ཟེར། འོ་དེ་དུས་བཙུགས་ཚར་ཡོད་མ་རེད། བཙུགས་དགོས་བཙུགས་ཀྱི་ཡིན་ཟེར་ནས་བཀའ་ཕབ་པ་རེད་ཟེར། མཛོད་ཟེར་དེ་བྱེད་ཚིག་བསྟན་པའི་ཚིག་རེད། བྱེད་པ་པོའི་གཙོ་བོའི་འབད་པ་ལ་བརྟེན་ནས་བྱ་བ་ཕར་བྱེད་པའི་ཁྱད་པར་དེ་རེད། ཡང་ནི་བྱ་བ་ཕར་བྱེད་པའི་ཁྱད་པར་ཡིན་པ་ལ་བྱེད་མ་ཚར་བའི་སྐབས་ཡིན་ཙང་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་མ་འོངས་པ་ཟེར། ད་ག་ནང་བཞིན་གྱི་ལང་ཀར་གཤེགས་པའི་མདོ་གི་ནང་ལོགས་ལ་གཟིངས་དང་མཉམ་པ་ཉིད་དུ་ནི་བྱེད་པར་འགྱུར་བ་ཐེ་ཚོམ་མེད། འོ་ཡ་བྱེད་པར་འགྱུར་བ་ཐེ་ཚོམ་མེད་ཟེར། བྱེད་ཟེར་དུས་སྐབས་ལ་ད་ལྟ་བ་ཡིན་དགོས་ཡ་བཟོ་འདྲ་ཅིག་རེད། ནོར་རྒྱུན་ཆེད་དུ་ཡིན་ན་འདི་བྱེད་ཟེར་མཁན་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། དེའི་སྒོ་ལ་འགྱུར་ལབ་དུས་སྐབས་ལ་བྱེད་པ་པོ་ལ་བྱ་བ་ཡིན། པོ་ལ་ཡོད་པའི་བྱ་བ་ཡིན་པ་ལ་དུས་ཀྱི་ཁྱད་པར་ཕྱེ་ན་མ་འོངས་པ་ཡིན་པ་དེ་གསལ་པོ་བཟོ་ཚར། བྱེད་པར་འགྱུར་བ་ཟེར། ད་ག་ནང་བཞིན་གྱི་ལང་ཀར་གཤེགས་པའི་མདོ་གི་ནང་ལ་བསྟན་པས་བསྟན་པ་གསལ་བྱེད་པ་འབྱུང་བར་འགྱུར་བ་ཐེ་ཚོམ་མེད། བྱེད་ཟེར་ཡ་དེ་དང་འབྱུང་ཟེར་མཁན་དེ་གཉིས་བསྟན་འོང་དུས་སྐབས་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་མ་འོངས་པ་ཟེར་ནས་འགྲེལ་བཤད་མ་བརྒྱབ་ཐབས་མེད། ད་ག་ནང་བཞིན་གྱི་བཟང་པོ་སྤྱོད་པའི་སྨོན་ལམ་ནང་ལོགས་ལ་སངས་རྒྱས་གསོད་ལ་རྟག་ཏུ་འཇུག་པར་བགྱི། ཨ་ནི། དངོས་གནས་བྱས་ན་ནོར་རྒྱུན་ང་ཚོ་བྲིས་དུས་སྐབས་ལ་སངས་རྒྱས་གསོད་ལ་རྟག་ཏུ་བཞུགས་པར་བགྱི། ག་ཞ་ཞ་ཀྱི་གུ་ཞུ་ག་ས་ཞབས་ཀྱུ་བཞུགས་ཟེར་བྲིས་དགོས་ཡ་སོང་དེ་མ་འོངས་པ་ཡིན་ཙང་འཇུག་ཟེར་ན་དེ་ད་ལྟ་བ་རེད། ནོར་རྒྱུན་ང་ཚོས་ག་རེ་ཟེར་དགོས་རེད། སྤྱི་ལྡོག་རགས་པའི་དབང་དུ་བཏང་ནས་འགྲེལ་བཤད་རྒྱག་ན་གསོད་ར་ནང་དེ་ཙམ་འཇུག་པར་བགྱི། བགྱི་ཟེར་ན་མ་འོངས་པ་རེད། འཇུག་ཟེར་ན་ད་བྱེད་པ་པོ་བསྟན་པའི་ཚིག་བྱས་ཙང་། ཨ་ནི་འདི་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། འཇུག་ཟེར་མཁན་དེ། བགྱི་ཟེར་མཁན་དེ་མ་འོངས་པ་རེད། དེ་ཡིན་ཙང་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་མ་འོངས་པ་རེད་ཟེར་དེ་འགྲེལ་བཤད་མ་རྒྱག་ཐབས་མེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བླ་མ་མཆོད་པའི་ནང་ལོགས་ལ་སངས་རྒྱས་ཀར། བདེ་གཤེགས་སངས་རྒྱས་ཀྱི་ས་ལ་འགོད་པར་བྱ། ནོར་གྱིས་ང་ཚོ་འགེབས་པར་བྱ། ད་ག་ན་རོ་མགོ་ད་བྱ་འགེབས་པར་བྱ། འགེབས་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། སྟ་རེ་ཤི་ཕར་བཅད་པའི་ག་ཅ་ན་རོ་གཅོད་དེ་བཅད་དེ་གཅིག་པ་རེད། དེའི་མཐར་བ་ཡོད་དེ་བྱ་ལ་འོང་དུས་སྐབས་ལ་མ་གོམས་པ་རེད། བྱས་ཙང་ད་བྱེད་པ་པོ་ལ་ཡོད་པའི་བྱ་བ་མ་གོམས་པ་ཟེར་ན་མ་སྦྱར་ཐབས་མེད། བྱས་ཙང་དེ་འདྲས་བྱས་ནས་ད་སད་ཟེར་མཁན་དེ་དང་གཅིག་འདོད་ཟེར་མཁན་དེ་དང་གཉིས། བྱེད་ཟེར་མཁན་དེ་དང་གསུམ། འཇུག་ཟེར་མཁན་དེ་དང་བཞི། འགེབས་ཟེར་མཁན་དེ་དང་ལྔ། འདི་གའི་ཡོངས་རྫོགས་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་བསྟན་པའི་ཚིག་རེད། དེ་གི་ཁྱད་པར་མ་གོམས་པ་དང་འབྲེལ་ཆོག་པ་ཡིན་ཙང་ནི་ད་བྱེད་པ་པོ་ལ་ཡོད་པའི་བྱ་བ་མ་གོམས་པ་ཟེར་ལ། གསལ་པོ་ཆགས་ཀྱི་ཡོད་ན་མེད་ན། ཁྱེད་རྣམ་པ་ལ་འདི་ལས་སླ་བོ་གསལ་པོ་ཆགས་ཀྱི་རེད་དྲན། ཁོ་རིགས་ལམ་ཡོད། དེ་ནས་དཔེ་ཆ་ལྟ་འདོད་ཡོད་ཙང་ནས་འདི་ཚོ་འགྲེལ་བཤད་ཅིག་རྒྱག་ཚར་དུས་ནས་ཏག་ཏག་གསལ་པོ་ཆགས་ཀྱི་རེད། ཨ་ནི་འདིའི་འགྲེལ་བཤད་དེ་ག་ས་ག་ལ་ཁེལ་འགྲོ་དགོས་མ་རེད་ད། ད་གིན་ཞུས་པ་ནང་བཞིན་གདན་ས་ཆེན་པོའི་ནང་ལོགས་གཞུང་ཆེན་པོར་ལྟ་བའི་སྐབས་ལ་བེད་སྤྱོད་བཏང་། ཨ་ནི་རྒྱུ་ལྡན་བཤད་ཡོང་དུས་སྐབས་ལ་ང་ཚོས་དེ་རེད་ག་རེ་ཟེར་དགོས་རེད། ནོར་རྒྱུན་ཡོངས་གྲགས་ཀྱི་བརྡ་སྤྲོད་ག་རེ་བེད་སྤྱོད་གཏོང་དགོས་ན་དེ་ད་ག་རང་བཏང་བསྡད་མ། ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་དུས་གསུམ་བཤད་ཡོང་གི། བྱེད་པ་པོ་ལ་ཡོད་པའི་བྱ་བ་བློ་བཟང་གིས་སྟ་རེ་ཕྱིར་བཅད་པ་དེའི་ཚེ་སྟ་རེ་ཕར་དབྱུག་པའི་ཁྱད་པར་དུ་བྱས་པའི་བྱ་བ་དེ་ལ་དབྱུག་པའི་ཁྱད་པར་དུ་བྱས་པའི་བྱ་བ་འདས་མ་གོམས་དུས་གསུམ་ཡོད་པ་ནང་བཞིན་གྱི། ད་བྱ་བའི་ཡུལ་ཤེས་ཉིད་ནི་ཚིག་དུམ་བུ་དུམ་བུ་གོ་བདེ་བའི་ཆ་བྱེད་པ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ། དེ་ཡང་བྱ་བ་ཡིན་ཙང་ནི་གོ་བདེ་བའི་ཁྱད་པར་དུ་བྱས་པའི་བྱ་བ་དེ་ལ་གོ་ཚར་བའི་ཁྱད་པར་དུ་བྱས་པ། གོ་བཞིན་པའི་ཁྱད་པར་དུ་བྱས་པ། གོ་བར་འགྱུར་བའི་ཁྱད་པར་བྱས་པ་གསུམ། དེ་གསུམ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དུས་གསུམ། དེ་གསུང་རབ་ཀྱི་ནང་ལོགས་ལ་བྱས་ཙང་ཨ་ནི་གཞུང་ཆེན་པོའི་ནང་ལོགས་དེ་གི་དེ་འདྲའི་འགྲེལ་བཤད་རྒྱག་གི་ས་མང་པོ་ཅིག་དོན་ཡོང་དགོས། བརྡ་སྤྲོད་རིག་པའི་གཞུང་ན་ད་ལྟ་བར་དུ་དེ་འདྲའི་ཞིབ་ཚགས་བྱས་ནས་དམིགས་བསལ་གྱི་བཤད་ཡོད་མ་རེད། ང་ཚོས་འདི་ཞིབ་ཚགས་བྱས་ནས་བཤད་དགོས་རྒྱུ་མཚན་དེ་གསུང་རབ་ཀྱི་དགོངས་དོན་དེ་ཚོ་འཇལ་དགོས་ཀྱི་ཡོད་ན་ཐ་སྙད་འདི་མ་བྱས་ཐབས་མེད་ཆགས་ཀྱི་འདུག་ཟེར་འདུག་འོ་ཡ། དང་པོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ། དེ་སོགས་ཀྱི་ནང་དང་པོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ། ཤིང་མཁན་གྱིས་ཤིང་ལ་སྟ་རེ་གིས་འདས་འཇུག་བྱས་པ་དེའི་ཚེ་བྱ་བའི་ཡུལ་ཤིང་ངོས་ནས་དུམ་བུ་འགྲོ་བདེ་བའི་ཆ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དེ་འདྲ་བའི་དུམ་བུ་འགྲོ་བདེ་བའི་ཆ་ཟེར་དགོས་ཀྱི་ཡོད་ན་འདྲ། ཤིང་གི་ངོས་ནས་ཚུར་འགུལ་སྐྱོད་ཐེབས་བདེ་བའི་ཆ་ཟེར་དགོས་ཀྱི་ཡོད་ན་འདྲ། ཤིང་གི་ངོས་ནས་འཕོ་འགྱུར་གཞན་ཞིག་འགྲོ་བའི་ཆ་ཟེར་དགོས་ཀྱི་ཡོད་ན་འདྲ། ཤིང་གི་ངོས་ནས་རྣམ་པ་གཞན་ཞིག་འགྱུར་འགྲོ་བའི་ཆ་དེ་རེད། དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ། ཤིང་གི་ངོས་ནས་འཕོ་འགྱུར་དང་རྣམ་པ་གཞན་དུ་འགྱུར་ཚར་བའི་ཁྱད་པར་དུ་བྱས་པའི་བྱ་བ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ། ད་ག་ནང་བཞིན་གྱི་ཤིང་གི་ངོས་ནས་དུམ་བུ་འགྲོ་བའི་ཁྱད་པར་དང་འགུལ་སྐྱོད་རྒྱག་པའི་ཁྱད་པར་དང་རྣམ་པ་གཞན་ཞིག་ཏུ་འགྱུར་བ་དང་འཕོ་འགྱུར་གཞན་ཞིག་ཏུ་འགྲོ་བའི་ཁྱད་པར་བྱེད་བཞིན་པའི་སྐབས་དེ་ལ་ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ། ད་ག་ནང་བཞིན་གྱི་ཤིང་གི་ངོས་ནས་དུམ་བུ་ཨ་ནི་འགྲོ་འགྲོ་ཡིན་པ། ཨ་ནི་འཕོ་འགྱུར་འགྲོ་རྩིས་བྱེད་པའི་ཁྱད་པར་དུ་བྱས་པའི་བྱ་བ་དེ་ལ་དེ་ནས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་མ་གོམས་པ། འོ་དེ་འདྲའི་བཟོ་འདྲ་ཅིག་ས་རེད། འོ་ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་དུས་གསུམ་བཤད་ཀྱི་ཁུངས་དེ་ག་པར་བཏོན་ནས་བཤད་པ་རེད་ཟེར་ན། མདོ་མཛངས་བླུན་གཅིག་པོ་ནང་ལ་བལྟས་ན་མདོ་མཛངས་བླུན་ནང་ལོགས་ལ་རྒྱལ་པོའི་ཆུང་མ་བླངས་པ་ཞེས་སོ་ཟེར་ལ། བླངས་པ་ཞེས་སོ་ཟེར། ནམ་རྒྱུན་ཡིན་ན་བླངས་དེ་ག་རེ་བྲི་དགོས་རེད། ཆུང་མ་བླངས་ཟེར་ན་བླངས་དེ་ག་རེ་བྲི་དགོས་རེད། འོ་ཡ། བླངས་པ་ཞེས་ཟེར་ན་བླངས་དེ་དང་ཨ་ནི་ཞེས་དེ་གཉིས་ཆ་བཞག་ན་བ་ལ་བ་ལ་བཏགས་བླ་ང་ཟེར་བླངས་བྲི་དགོས། འདི་བྲིས་ཡོད་མ་རེད། འདི་དུས་མ་གོམས་པ་བྲིས། ཡིན་ན་འདི་དུས་མ་གོམས་པ་བྲིས་དེ་ག་རེ་རེད་ཟེར་ན། རྒྱལ་པོའི་ཆུང་མ་བླངས་པ། རྒྱལ་པོ་གིས་འབད་རྩོལ་བྱས་ནས་ཆུང་མ་ཕར་བླངས་པའི་ཁྱད་པར་དེ་གཙོ་བོ་བཤད་ཡོད་མ་རེད། རྒྱལ་པོ་གིས་ཆེད་མངགས་དེ་ལ་ཆུང་མ་ཕར་བླང་བའི་འབད་རྩོལ་བྱས་པ་ལ་བརྟེན་ནས་ཆུང་མ་རང་གི་ངོས་ནས་ཚུར་ཡོང་བའི་གི་ཁྱད་པར་གྱི་བྱ་བ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར། དེ་འདྲའི་བྱས་ཚར་བའི་ཁྱད་པར་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ། བ་ལ་བ་ལ་བཏགས་བླ་ང་བཞག་བླངས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དེའི་བྱ་བ་དེ་བསྟན་པའི་ཚིག་ལ་བ་ལ་བཏགས་བླ་ང་བཞག་བླངས་བྲིས་དགོས་རེད། དེ་ནི་བྱས་ཚར་བ་ཡིན་ན་ཡང་ཁོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་ཙང་ཚིག་འདི་བྲིས་པ་རེད། དེ་རིང་ཁ་སང་ང་ཚོ་འདི་ཡི་གེ་ཆད་པ་རེད། ནོར་བ་རེད། 100%་ལ་ས་ཆ་ཡ་སྣེ་ཆུང་བཟོ་ཞོག་འདི་ཚོ་ལ་ཡ་ས་སྣེ་ཡ་ང་ཚོ་ལས་སླ་པོ་ཞེ་དྲག་ཡོད། དོན་དག་དངོས་གནས་ང་ཚོ་གི་ས་སྣེ་འཐེན་མཁན་ཅིག་མ་རེད་མ་གཏོགས་སོ་སོའི་ས་དེ་སོ་སོར་ཚིག་སྣེ་ཡོད་ན་འགྲིག་གི་རེད། སོ་སོ་ས་དེ་མི་ལ་ཕར་སྤྲད་ལས་འགུལ། ཨོ་ཡ། དེ་ཚ་འདི་ཚོ་ལ་ཡ་ས་སྣེ་ཆུང་ཆུང་ཟེར་ནི་མ་རེད། དེ་ཚོ་བསམ་བློ་ཞེ་དྲག་གཏོང་དགོས། ད་ག་ནང་བཞིན་གྱི་སེམས་ཀྱི་གླང་པོ་ཆེ་རྟག་ཏུ་དྲུངས་པར་གྱུར་ཏོ་ཟེར། བླ་ན་ཡང་མི་བརྟན་པ་ཞིག་ཡིན། ད་ག་ནང་བཞིན་གྱི་ལྷ་ཀླུ་ཕུན་སུམ་ནང་ལོགས་ལ་ཆུ་བོ་གངྒཱ་འཇིག་རྟེན་གྱི་ཁམས་འདི་དབབ་པར་མ་ནུས་སོ་ཟེར། དབབ་ཟེར་ན་ག་རེ་རེད། ནམ་རྒྱུན་མ་གོམས་པ་བསྟན་པའི་ཚིག་ལ་ཡོད་འདི། འབབ་ཟེར་ན་འབབ་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། དབབ་ཟེར་ན་བྱ་བའི་ཡུལ་ལ་ལྟོས་པའི་བྱ་བ་རེད། མ་ནུས་ཟེར་ན་དེ་འདས་པ་རེད། བྱས་ཙང་དེ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཆགས་རེད། མདོ་མཛོད་ལས་ནང་ལ་ཁོ་བོས་གསད་པར་བྱ་བ་མ་ཡིན་ནོ་སྙམ་དུ་བཏང་བར་གྱུར་ཟེར། འདི་ཚོ་གསལ་པོ་ཆགས་ཀྱི་འདུག་བཏང་བར་གྱུར། གྱུར་ཟེར་ན་འདས་པ་རེད་མ་འོངས་པ་རེད། འདས་པ་རེད། ད་བཏང་ལ་ང་ཚོ་ནོར་གྱི་སྤྱི་ལྡོག་རགས་པའི་དབང་དུ་བྱས་ན་ག་ད་ང་ཚོ་བཏང་གཅིག་པོ་བྲིས་བཞག་གི་རེད་བ། འདི་བཏང་དེ། བཏང་བ་བྱེད་པ་པོའི་ངོས་ནས་འབད་རྩོལ་ཕར་བྱེད་པའི་བྱ་བ་དེ་ལ་གཙོ་བོ་མ་བསྟན་ནས་བྱ་བའི་ཡུལ་གྱི་ངོས་ནས་ཚུར་བཏང་བ་ལ་བརྟེན་ནས་གཏོང་ས་གི་ཡུལ་དེའི་ངོས་ནས་ད་འཕང་རྒྱུ་ཐེབས་པའི་བྱ་བ་དེ་ལ་གཙོ་བོ་བསམ་བློ་བཏང་ནས་དེ་ནས་བཏང་བྲིས་བཞག་དབུ་མ་རིན་ཆེན་ཕྲེང་བ་ནང་ལོགས་ལ་ཇི་ལྟར་ཆུ་ཤིང་ཡན་ལག་དག་མ་ལུས་གཅིག་ཏུ་ཤེས་བྱས་ནས། ཡང་དག་སྡུད་པར་བྱེད་པ་ཡིས། ཐར་ལམ་གསལ་བྱེད་ནང་ལོགས་ལ་རྣམ་བྱང་ཆོས་རྣམས་བརླག་པར་བྱེད་ཟེར་བྲིས་པ། འོ་དེ་གའི་ནང་ལ་བླང་ཟེར་མཁན་དེ་གཅིག་བྱས། བསྲུང་ཟེར་མཁན་དེ་གཉིས་བྱས། དབབ་ཟེར་མཁན་དེ་གསུམ་བྱས། བཏང་ཟེར་མཁན་དེ་བཞི་བྱས། ཤེས་ཟེར་མཁན་དེ་ལྔ་བྱས། སྡུད་ཟེར་མཁན་དེ་དྲུག་བྱས། བརླག་ཟེར་མཁན་དེ་བདུན་བྱས། འདི་ཚོ་ང་ཚོས་མ་བརྟགས་མ་དཔྱད་པའི་ཐོག་ནས་ང་ཚོས་བདག་ཅག་འཕགས་པའི་ལུགས་ཀྱི་གཞི་བཟུང་བྱས་ནས་བཤད་ན་བྱ་བའི་ཡུལ་ལ་ཡོད་པའི་གི་བྱ་བ་མ་འོངས་པ་རྐྱང་རྐྱང་རེད། ཡིན་ན་ཡང་བདག་ཅག་ཁོ་རང་གོང་དུ་བརྒྱུད་ས་དེ་དང་སྦྲགས་ནས་བཤད་ཡོང་དུས་ག་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་པ་ལ་འདས་པ་རྐྱང་རྐྱང་ཆགས་བསྡད་པ། དེ་འདྲ་ཡིན་ཙང་ནི་འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཟེར་མིང་དེ་མ་བཏགས་ཐབས་མེད་རེད། འོ་དེ་གི་རིགས་འགྲེ་བྱས་ནས། དེ་ནས་བྱ་བའི་ཡུལ་ལ་ཡོད་པའི་ལས་ཚིག་ཡིན་ན་ལ་ཚིག་གྲོགས་ལ་བལྟས་བྱས་ནས་དེ་འདས་པ་ཡང་གོ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྒྲུབ་པར་འགྱུར་ཟེར་མཁན་དང་སྒོམ་པར་འགྱུར་ཟེར་མཁན་དང་སྒྲུབ་ཚར་ཟེར་མཁན་དང་བཅག་ཚར་བཅག་པར་བྱེད་ཟེར་བ་དེ་གས་ཡང་མ་བརྟགས་མ་དཔྱད་པའི་སྒོ་ནས་ང་ཚོས་བསམ་བློ་གཏོང་དུས་སྐབས་ལ་མ་འོངས་པ་བསྟན་པའི་བྱ་བ་འདྲ་པོ་ཞིག་གོ་གི་ཡོད་རེད། དེ་ནི་ཚིག་གྲོགས་ལ་བརྟེན་ནས་འདས་པ། ཚིག་གྲོགས་ལ་བརྟེན་ནས་འདས་པ་ཆགས་ན་ཁོར་ད་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན་བྱ་བའི་ཡུལ་ལ་ལྟོས་པའི་བྱ་བ་ཡིན་པ་གང་ཞིག་དེ་འདས་པ་ཅིག་འགྲེལ་བཤད་རྒྱག་ནས་ཚིག་སྡུད་བྱས་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ཟེར་འགྲེལ་བཤད་མ་རྒྱག་ཐབས་མེད་ཆགས་པ་རེད། ད་དེ་ནས་མར་ལ། དེ་ནས་བྱ་བའི་ཡུལ་ལ་ཡོད་པའི་བྱ་ཚིག་ད་ལྟ་བ་ལ་འཇུག་བྱ་བའི་ཡུལ་ལ་ཡོད་པའི་བྱ་ཚིག་ད་ལྟ་བ་ལ་འཇུག་པ། དཔེར་ན། ལམ་རིམ་ཆེན་པོ་ནང་ལོགས་ལ་ཅི་སུས་བགྲོད་ཅིང་གུས་པས་བསྟེན་པར་བྱེད་དེ། ཅི་སུས་བགྲོད་ཅིང་ཟེར་བྲིས། ངས་དམར་པོ་བཟོ་མི་དེ་ག་བ་ས་ཀ་བཏགས་སྒ་ར་བཏགས་སྒྲ་ག་ཞབས་ཀྱུ་སྒྲུ་བ་བཞག་སྒྲུབ་ཟེར། འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་བསྟན་པའི་ཚིག་དེ་ག་རེ་ཆགས་འདུག་ཟེར་ན་ད་ལྟ་བ། ཅི་སུས་བགྲོད་ཅིང་གུས་པས་བསྟེན་པར་བྱེད་པ་སྟེ། བྱེད་པ་ཟེར་ན་ད་ལྟ་བ་བསྟན་པའི་ཚིག་བགྲོད་འདི་ད་ལྟ་བའི་བྱ་བ་ཆགས་འདུག་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་ཆགས་འདུག་འདི་མ་འོངས་པ་ཆགས་ཡོད་མ་རེད། བྱས་ཙང་ད་མིང་ག་རེ་བཏགས་དགོས་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་ཟེར་ནས་འགྲེལ་བཤད་མ་བྱས་ཐབས་མེད། ང་ཚོའི་ནང་བཞིན་བགྲོད་ཟེར་ཡོང་དུས་སྐབས་ལ་འདས་པ་ཡིན་ཤག་ཤག་བྱས་ནས་འགྲོ་ཤོག་འོ་བྱས་ཙང་ང་ཚོའི་བརྡ་ཆད་ཕལ་པའི་ནང་དུ་ཨ་ནི་འཇིག་རྟེན་མི་ཆོས་ཀྱི་བརྡ་ཆད་ནང་ལ་འདི་མ་འོངས་པ་རེད་ཟེར་འགྲོ་ཤོག་ན་འགྲིག་གི་རེད། གསུང་རབ་ཀྱི་བརྡ་ཆད་ནང་བཤད་ཡོང་དུས་སྐབས་ལ་ཚིག་རེ་རེ་གི་རྒྱབ་ལོགས་ལ་རྒྱུ་མཚན་མང་པོ་བསམ་བློ་བཏང་ནས་འགྲོ་དགོས་རེད་མ་གཏོགས་རེ་རེ་ལབ་ཆོག་ཆོག་ཅིག་ཡོད་མ་རེད། ད་ག་ནང་བཞིན་གྱི་ཡང་ཡང་དཔྱད་ཅིང་བསྒོམས་པ་དང་ཟེར་ཡག་གི་བསྒོམས་དེ་ད་ལྟ་བ་རེད། དེ་ངས་རྟགས་བརྗོད་རྗེས། དཔྱད་ཟེར་མཁན་དེ་ཡང་དེ་ག་རང་རེད། དེ་ནས་སྔར་མ་གྲུབ་པ་གསར་དུ་བསྒྲུབས་པའི་ཚེ། གསར་དུ་བསྒྲུབས་པ་ཟེར་ན་ད་ལྟ་བ་རེད། ལམ་ཉམས་ཤིང་ཟེར་ནས་ཁ་ན་མ་ཐོ་བ་གཉིས་སྤངས་པ་བཅས་པ་འགྱེད་པ་དང་གདུང་བ་དང་དམྱལ་བ་བྱེད་དོ་ཟེར་མཁན་དེ་ཚོ་གང་ག་ད་ལྟ་བ་རེད། ག་རེ་ཟེར་དགོས། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་རེད། ད་ག་ནང་བཞིན་གྱི་མདོ་མཛངས་བླུན་ནང་བདག་གསོ་ཞིང་འདུད་པ་ལས་ཟེར་ནས་ཤེས་རབ་སྙིང་པོ་ནང་ལ་རང་བཞིན་གྱིས་སྟོང་པ་རྣམ་པར་བརྟག་གོ་ཟེར་བ་འདི་ཚོ་གང་ག་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ད་ལྟ་བ་ཟེར་རོ། ད་བྱ་བའི་ཡུལ་ལ་ཡོད་པའི་ལས་ཚིག་མ་འོངས་པ་ལ་འཇུག་པ་ཞིག་དགའ་ལྡན་ལྷ་བརྒྱའི་ནང་ལོགས་ལ། ཟ་རྒྱུའི་ཆུ་ཞིག་ཆར་པ་དབབ་ཏུ་གསོལ་ཟེར་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། མ་འོངས་པ་འདི་རྙོག་དྲ་ཞེ་དྲག་ཡོད་མ་རེད། ནོར་རྒྱུན་བཤད་དུས་ནས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་མ་འོངས་པའི་ཁོངས་ལ་བཞག་ནས་བཤད་ནས་འགྲོ་གི་ཡིན་ཙང་ནས་དམིགས་བསལ་གྱི་དཀའ་གནད་ཅིག་དང་སྐད་ཆ་གསར་པ་ཞིག་གང་ཡང་མ་རེད། མདོ་མཛངས་བླུན་ནང་ལོགས་ལ་དམ་དུ་བཟུང་ནས་མ་གཏོང་ཞིག་ཨ་ནི་དབུ་མ་འཇུག་པ་ན་རེ་ཞིག་དེ་དག་ཉིད་ལ་བརྩད་བྱ་སྟེ་ཟེར། བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར་ཟེར་བ་དང་། ཕྱི་ནས་སྟོབས་ལྡན་བདག་གིས་བསྟེན་པར་བྱ་ཟེར་བ་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་རེད། དེ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནོར་རྒྱུན་ཁོ་རང་མ་འོངས་པ་རེད་ཟེར་ནས་ལབ་ཀྱི་ཡོད་པ་ཡིན་ཙང་ནི་དམིགས་བསལ་གྱི་རྙོག་དྲ་ཞིག་ཡོད་མ་རེད། ད་བྱ་བྱེད་ཀྱི་ཁྱད་པར་དུ་མ་ཤེས་པའི་དུས་ཚོད་བཤད་པ། འདི་ནང་བཞིན་ང་ཚོ་གིས་བཤད་བསྡད་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། ཤིང་བཅད་པ་ལྟ་བུ་ཡིན་ན། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ལ་ག་ཅ་ན་རོ་ཅོ་ད་ཅ་བཅད་འཁྲིད་དགོས་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་ག་ཅ་ད་ཅ་བཅད་འཁྲིད་དགོས་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་འདས་པ་ལ་བ་ཅ་ད་ཅ་བཅད་འཁྲིད་དགོས་ཀྱི་ཡོད་རེད། འདི་ང་ཚོ་ནམ་རྒྱུན་བཤད་བསྡད་ཞིག་ཡོད་དེ། དེ་འགྲེལ་བཤད་གསལ་པོ་མ་སྦྱངས་ན་ཤེས་ཀྱི་རེད། ནམ་རྒྱུན་རྒྱུན་ལྡན་བཤད་བསྡད་དེ་རེད། འོ་ཡ། ད་བྱེད་པ་པོ་དང་མ་འབྲེལ་བའི་ལས་ཀྱི་དུས་ཚིགས་བཤད་པ་དེ། བྱེད་པ་པོ་དང་མ་འབྲེལ་བའི་ལས་ཀྱི་དུས་ཚིགས་བཤད་པ་ཟེར་ན། དེ་ནི་དཔེར་ན་ཤིང་བཅད་པ་ལྟ་བུར་ཆ་བཞག་ན། བྱེད་པ་པོ་དང་འབྲེལ་བ་ཁྱོན་ནས་མེད་མཁན་གྱི་ཤིང་ཁོ་རང་རང་བཞིན་གྱིས་ཆད་བཞག་འདུག་ཟེར། ཆུ་རང་བཞིན་གྱིས་འཁྱིལ་བཞག་འདུག་ཟེར། ད་ཁ་སང་ང་ཚོ་ཕ་ཡུལ་ནས་འབྲི་ཆུ་འཁྱིལ་བཞག་འདུག་བ་དེ། འབྲི་ཆུ་མར་འགྲོ་ནས་འཁྱིལ་བཞག་འདུག་འབྲི་ཆུ་འཁྱིལ་ཡོད་ཟེར་ན་གང་ཟག་སུ་གཅིག་གི་རྩོལ་བའི་འབད་པ་ལ་བརྟེན་ནས་ཡར་འཁྱིལ་ཐབས་བཟོ་ཡོད་མ་རེད། ཁོ་རང་བཞིན་གྱིས་ཡར་འཁྱིལ་སོང་། འབྲི་ཆུ་འཁྱིལ་ཡོད་ཟེར་ལབ་དགོས། འོ་དེ་བྱས་པ་དེ་ཚོ་ལ་ད་བྱེད་པ་པོ་དང་མ་འབྲེལ་བའི་གི་ལས་ཚིག་ལབ་དགོས་རེད། འབྲི་ཆུ་འཁྱིལ། དེའི་ཁྱད་པར་དུ་ཕྱེ་བའི་འབྲི་ཆུ་འཁྱིལ་ཚར་བ་རེད། འཁྱིལ་གྱི་འདུག་འཁྱིལ་གྱིན་པ་རེད། ཨ་ནི་འཁྱིལ་བར་འགྱུར་གྱི་འདུག་ཟེར་ཡ་དེ་ཚོ་ཨ་ནི་བྱེད་པ་པོ་ལ་མ་ལྟོས་པའི་ཨ་ནི་ག་རེ་ཟེར་དགོས་རེད། དུས་སུ་ལ། བྱེད་མེད་ལས་ཚིག་གི་དུས་སུ། ཆུ་འཁྱིལ་ལོ་ཟེར། ཆུ་འཁྱིལ་ཏོ་ཟེར། ཆུ་འཁྱིལ་ལོ། ཆུ་ག་རེ་ཟེར་དགོས་རེད། འཁྱིལ་བཞིན་པ་ཟེར་བ་ལྟ་བུ། མེ་འབར་བྱ་འབར་བྱེད། འོ་དེའི་རིགས་རེད། མ་ཤེས་པ་གང་ཡང་མི་འདུག་ད་འདིའི་རྒྱབ་ལོགས་ང་ཚོས་ཀྱི་གཞུང་ཆེན་པོ་ལ་ལྟ་མཁན་ཚོ་གིས་ངེས་པར་དུ་དོ་སྣང་བཟོ་དགོས་ཅིག་ག་རེ་རེད་ཟེར་ན། ཨ་ནི་སློབ་གྲྭ་ནང་ཁྲིད་ན་འདི་ཚོ་ལ་བྱེད་པ་པོ་མེད་པའི་ཟེར་དགོས་ན། བྱེད་པ་པོ་དང་འབྲེལ་བ་མེད་པའི་དུས་ཚིགས་རེད་ཟེར་ན་འགྲེལ་བཤད་རྫོགས་ཚར་རེད། ཐག་པ་བཅད་པ་ཟེར་ན་བྱེད་པ་པོ་དང་འབྲེལ་བའི་གི་དུས་ཚིགས་རེད། ཨ་ནི་ཐག་པ་ཆད་པ་རེད་ཟེར་ན་བྱེད་པ་པོ་དང་མ་འབྲེལ་བའི་དུས་ཚིགས་རེད་ཟེར། ཁོ་འགྲེལ་བཤད་རྫོགས་ཚར་རེད། གསུང་རབ་ཀྱི་བརྡ་ཆད་ལ་བཏང་དུས་སྐབས་ལ་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་ཅིག་ཡོད་ན་ལྟས་ངན་རེད། དེ་ནས་ཏིག་ཏོག་ཁས་མི་ལེན་མཁན་ཆགས་འདུག་བྱ་བ་ཅིག་ཡིན་ནི་རྫུན་པ་ཅིག་ལ་རང་ཉིད་ལ་བྱེད་པ་པོ་ཡོད་པའི་ཆ་རེད། དེ་ནས་བྱས་ཙང་ཐག་པ་ཆད་སོང་བས་ན་བྱེད་པ་པོ་སུ་ལ་བརྟེན། མེ་འབར་ཡོད་ན་བྱེད་པ་པོ་སུ་ལ་བརྟེན་ནས་འབར་བ་རེད། བྱེད་པ་པོ་བུད་ཤིང་ལ་བརྟེན་ནས་དེ་ནས་འབྲས་བུ་ག་རེ་ཟེར་དགོས་རེད། མེ་འབར་བ་རེད་ཟེར་ལབ། དེ་གི་བྱས་ཙང་བྱ་བྱེད་ལས་སུ་དེ་ཏིག་ཏོག་རེད། བྱ་བ་ཡིན་ཚར་ནས་རྫུན་པ་ཁྱེད་ལ་བྱེད་པ་པོ་ཡོད་པའི་ཆ་རེད་མ་གཏོགས་བྱེད་པ་པོ་མེད་ལབ་ས་ཡོད་མ། བྱེད་པ་པོ་ཡོད་པ་མ་ཟད་བྱེད་པ་པོ་དེ་དངོས་སུ་འབྲེལ་དགོས་ཀྱི་རེད་མ་གཏོགས་བྱེད་པ་པོ་ཆུ་ཕ་ཁ་བསྡད། བྱ་བའི་ཡུལ་ཆུ་ཚུ་ཁ་བསྡད་ནས་ཁོ་གཉིས་འབྲེལ་བ་གྲུབ་ཐབས་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་གསུང་རབ་ཀྱི་བརྡ་ཆད་སྦྱོང་མཁན་དེ་ཚོ་གིས་འདི་གི་ཐ་སྙད་དེ་ཚོ་འཇིག་རྟེན་ཕལ་པ་ལ་མར་དཔེ་ཁྲིད་བཟོ་དུས་སྐབས་ལ་བྱེད་པ་པོ་དང་མ་འབྲེལ་བའི་ལས་ཚིག་ཟེར་མཁན་དེ། བྱེད་པ་པོ་མེད་པའི་ལས་ཚིག་ཟེར་མཁན་དེ་ཚོ་ཐ་སྙད་རགས་པ་རགས་པ་ཡིན་པ་དེ་ཧ་གོ་དགོས་རེད། གསུང་རབ་ཀྱི་བརྡ་སྙད་ལ་ད་ཐ་སྙད་ནི་འདི་ཐ་སྙད་དེ་ལ་ཕན་ཡ་མེད་ལ། བྱས་ཙང་དེ་གི་འཇོན་མཁན་སི་ཏུ་པཎ་ཆེན་བར་དུ་མ་གཏོགས་སྔོན་གྱི་མཁས་པ་དེ་ཚོ་བྱེད་པ་པོ་དང་མ་འབྲེལ་བའི་དེ་བྱེད་མེད་ལས་ཚིག་ཟེར་མཁན་ཐ་སྙད་སུ་གཅིག་གིས་ལབ་མྱོང་ཡོད་མ་རེད། ལབ་ཕོད་ཀྱི་ཡོད་མ་རེད། ལབ་མི་ཕོད་དེ་དེའི་ཐ་སྙད་དེ་གསུང་རབ་ཀྱི་བརྡ་ཆད་ནས་ཁྱེར་འོང་དུས་ག་ལ་རྫ་ཆེན་ཆགས་འགྲོ་ཡོད་ཙང་ནས་ལབ་ཕོད་ཀྱི་ཡོད་མ་རེད། འཇོན་མཁན་སི་ཏུ་པཎ་ཆེན་བློ་ཁོག་ཆེན་པོ་བྱས་ནས་ད་མང་ཚོགས་དེ་ཚོ་གི་གནད་ཁ་གོ་བ་ལེན་བདེ་ཡ་ཅིག་གི་ཆེད་དུ་དེ་ནས་ལྕགས་གསེར་དུ་བསྒྱུར་ཟེར་བ་ལྟ་བུ་དང་ལྕགས་གསེར་དུ་གྱུར་ཟེར་བ་ལྟ་བུ་གཉིས་ཀྱི་ནང་ལོགས་ནས། ལྕགས་གསེར་དུ་བསྒྱུར་ཟེར་དུས་སྐབས་ལ་མི་གཅིག་གིས་ལྕགས་གསེར་རེག་ཡག་གི་ཆེད་དུ་ཁོར་བེད་སྤྱོད་ཅ་ལག་འདྲ་མི་འདྲ་བེད་སྤྱོད་བཏང་ནས་ཕྱིན་གསེར་འགྱུར་གྱི་རྩི་ཞུས་ཨེ་འདྲས་བྱས་ནས་ལྕགས་གསེར་དུ་བསྒྱུར་དུས་སྐབས་ལ། འཇིག་རྟེན་ཕལ་པ་དེ་ཚོ་གིས་ལྟ་དུས་སྐབས་ལ་བྱེད་པ་པོ་གཅིག་དངོས་སུ་མཐོང་རྒྱུ་ཡོད་པ། དེ་གི་རྩོལ་བའི་འབད་པ་དངོས་སུ་སྤེལ་གྱི་ཡོད་པ། བལྟས་པ་དེ་ལ་བརྟེན་ནས་བྱ་བའི་ཡུལ་ངོས་ནས་འཕོ་འགྱུར་ཐེབས་སོང་བའི་རྣམ་པ་ཅིག་དངོས་སུ་མཐོང་གི་ཡོད་པ་ཡིན་ཙང་ནས་ལྕགས་གསེར་དུ་བསྒྱུར་ཟེར་ཡ་དེ་ཨ་ནི་བྱེད་འབྲེལ་ལས་ཚིག་རེད་ཟེར་ལབ་ཤག་ད་དེ་ལས་གཞན་པའི་གི་སྐྱེས་བུ་གཅིག་གི་འཁྲིས་ལ་ཨ་ནི་ལྕགས་དེ་ཁོ་ར་ཁོ་ར་ད་ག་ཟེ་གསེར་ལ་འགྱུར་སོང་བ་ཆ་བཞག་ན། འཇིག་རྟེན་ཕལ་པའི་གི་དེ་ལ་བྱེད་མེད་ལས་ཚིག་ལྕགས་གསེར་དུ་བསྒྱུར་བའི་རྩོལ་བའི་འབད་པ་བྱེད་མཁན་སུ་གཅིག་ཡོད་མ་རེད། ཨ་ནི་བྱས་ཙང་རྒྱུ་མེད་རྐྱེན་མེད་ཀྱི་རང་བཞིན་གྱི་ལྕགས་དེ་གསེར་དུ་གྱུར་སོང་བའི་རྣམ་པ་འདྲ་ཅིག་ཚོར་གྱི་ཡོད་རེད། དེ་ནི་དེ་ངའི་ཐོག་ལ་སྐྱེས་བུ་དེ་གི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ལྕགས་དེ་གསེར་དུ་འགྱུར་ནི་མ་གཏོགས་རྒྱུ་མེད་རྐྱེན་མེད་ཀྱི་ཨ་ནི་དངོས་པོ་གཅིག་དངོས་པོ་གཞན་དུ་འགྱུར་འགྲོ་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ནི་དོན་དུ་དེ་ལ་བྱེད་པ་པོ་ཡོད་རེད། དེ་ནི་གང་ཟག་ཕལ་པ་དེ་ཚོ་གི་མིག་ལ་བྱེད་པ་པོ་དེ་མཐོང་གི་མེད་པ་ཡིན་ཙང་ནི་དེ་ག་ལ་བྱེད་མེད་ལས་ཚིག་ཟེར་ནས་མིང་བཏགས་དགོས་ཀྱི་རེད་ཟེར་ནས་ད་སི་ཏུ་གིས་དེ་གསལ་བཤད་ནན་པོ་བྱེད་དགོས། དེ་གསལ་བཤད་དེ་ང་ཚོའི་གསུང་རབ་ཀྱི་བརྡ་ཆད་སྦྱོང་མཁན་ཚོ་གིས་ངེས་པར་དུ་ཧ་གོ་བ་བཟོ་དགོས་རེད་མ་གཏོགས་བྱེད་པ་པོ་དང་མ་འབྲེལ་བའི་ལས་ཅིག་ལས་ཞུ་ན། བྱ་བྱེད་ལས་སུ་འབྲེལ་བ་མེད་མཁན་གྱི་ལས་ཅིག་བཞག་དགོས་ར་དེ། འོ་བྱས་ཙང་དེ་ཚོ་ང་ཚོ་ཐ་སྙད་ཕྲ་རགས་ཀྱི་ག་རེ་ཟེར་བེད་སྤྱོད་གཏོང་ཚུལ་ཤེས་ཡག་གི་ཆེད་དུ་ཞུས་པ་ཡིན། དོན་དག་དེ་ཕལ་ཆེར་ཤེས་ཀྱི་རེད་དེ། ད་དེ་ནས་མར་དུས་གསུམ་གྱི་དབྱེ་བ་རྒྱས་པ་བཤད་ཡོང་གི། དུས་གསུམ་གྱི་དབྱེ་བ་རྒྱས་པ་དེ་ང་ཚོའི་བརྡ་སྤྲོད་ནང་ལ་ཞེ་དྲག་གླེང་མཁན་ཞིག་མ་རེད། འདི་དེའི་ཤེས་ས་ང་ཚོ་ཁོང་ཨ་ལགས་དོར་ཞི་གདོང་དྲུག་གཉིས་པའི་ལོ་ཕྲེང་འདི་བྲིས་ཤག་དེ་ཚོ་དངོས་གནས་བྱས་ན་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཁྲིད། འདི་ཚོ་འདི་འདྲས་ཅིག་ཁོ་གསར་གཏོད་བཟོ་ཡ་དེ་རེད། ཨོ་ཡ། ང་ཚོའི་དེ་སྔོན་ནས་ད་དུས་རབས་20བར་དུ་རྟགས་ཀྱི་འཇུག་པའི་རྩ་འགྲེལ་གང་གི་ནང་ལོགས་ལ་འདས་མ་འོངས་ད་ལྟ་གསུམ་ཟེར་བ་གཅིག་མ་གཏོགས། དེ་ལས་འཕྲོས་པའི་གི་འདས་མ་འོངས་ལ་འདས་པའི་འདས་པ། འདས་པའི་མ་འོངས་པ། འདས་པའི་ད་ལྟ་བ། ད་ལྟ་བའི་འདས་པ། ད་ལྟ་བའི་ད་ལྟ་བ། ད་ལྟ་བའི་མ་འོངས་པ་ཟེར། མ་འོངས་པའི་འདས་པ་དང་མ་འོངས་པའི་ད་ལྟ་བ་དང་མ་འོངས་པའི་མ་འོངས་པ་ཟེར་མཁན་དེ་བྱུང་མྱོང་ཡོད་མ་རེད། དེ་ཚ་འདི་གའི་དེ་དེ་ནས་མེད་ཐབས་མེད་ཅིག་ཆགས་ཡོང་གི་འདུག་དེ་ནས་མེད་ཐབས་མེད་ཆགས་ཡོང་གི་ཡོད་ན། ད་ཁུངས་ར་ག་འདྲས་བྱས་ནས་སྐྱོར་ནས་འཁྲིད་དགོས་ཟེར། དེ་ནས་དབྱིན་ཇི་དང་སྐད་ཡིག་གཞན་དག་གི་བརྡ་སྤྲོད་ཐོག་ལ་འདི་ཚོ་ཡོད་རེད་ཤག་ང་ཚོ་བོད་པའི་བརྡ་སྤྲོད་ཐོག་ལ་དེ་སྔའི་དངོས་སུ་ཁོ་ར་རིག་པའི་གཞུང་ལུགས་ཅིག་མ་གཞི་ལ་རེད་མ་གཏོགས་ཁོ་ད་ལྟ་ཏན་ཏན་ཡོད་དེ། བྱས་ཙང་དེ་རིང་ང་ཚོ་འདི་རགས་རགས་ཅིག་ཞུ་རྒྱུ་རེད། དུས་གསུམ་དེ་ལ་རྒྱས་པར་བཤད་ན་དབྱེ་བ་དགུ་ཡོད་རེད་ཟེར་ཡ་དེ་ཡིན། ད་དབྱེ་བ་དགུ་པོ་དེ་ཚོ་རིམ་པས་བཞིན་དུ་ཞུས་ན། དང་པོ་དེ་འདས་པའི་འདས་པ་དེ་ཚོ་མ་རེད། འདས་པའི་གི་དབྱེ་བ་དེ་ཚོ་ཞུ་གི། ཨ་ནི། དང་པོ་འདས་པའི་འདས་པ་ཟེར་ཡ་དེ་དོན་དག་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་པ་རེད་ཟེར་ན། རྗེས་བྱའི་དངོས་པོ་ཟེར་དགོས་ཀྱི་ཡོད་ན་འདྲ། བྱ་བ་ཟེར་དགོས་ཀྱི་ཡོད་ན་འདྲ། དེ་ཉིད་སྔར་ནས་བྱུང་ཚར་བ་ཅིག་ལ། བྱས་ཟིན་པའི་ཁྱད་པར་དུ་བྱས་པའི་རྗེས་བྱེད་ཀྱི་ཚིག་སྟེ། ཨ་ནི་ག་རེ་ཟེར། རྗེས་བྱེད་ཀྱི་གཏན་ཚིགས་ཅིག་ལ། དེ་ནས་འདས་པའི་འདས་པ་ཟེར་ལ། དེ་བྱ་བའི་གི་ཆ་ནས་ག་རེ་ཟེར་དགོས་རེད། རྗེས་བྱའི་དངོས་པོ་དེ་ཉིད་སྔོན་མ་ནས་གྲུབ་ཚར་བ་ཅིག་ཡིན་པ། ཨ་ནི་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ཡིན་ན་ཡང་ད་འདས་ཚར་བའི་རྣམ་པ་ཅིག་ནས་བསྟན་པ། ཆ་རྐྱེན་དེ་གཉིས་དེ་མཚུངས་འགྲོ་དུས་སྐབས་ལ་འདས་པའི་འདས་པ། དཔེ་མཚོན་གོ་བདེ་པོ་ཞིག་བཞག་ན། རྒྱལ་པོ་མྱ་ངན་མེད་ཀྱི་སྐབས་སུ་བཀའ་བསྡུ་དང་པོ་བྱས་སོ་ཟེར་ལབ་པ་རེད། རྒྱལ་པོ་མྱ་ངན་མེད་ཀྱི་སྐབས་སུ་ཟེར་དུས་སྐབས་ལ་དེ་རིང་ཁ་སང་བཤད་ན་དེ་དེ་ཅིག་ཆ་ནས་བཤད་ན། དེ་འདས་ཚར་མཁན་ཅིག་རེད། འདས་མ་ཚར་མཁན་ཅིག་རེད། འདས་ཚར་མཁན་ཅིག་རེད་བ། འོ་ཡ། བྱས་ཙང་སྐད་ཆ་དེ་བཤད་པའི་སྐབས་ལ་བྱ་བ་དེ་འགྲོ་ཚར་བ་ཅིག་དགོས་རེད། དངོས་པོ་དེ་རྗེས་བྱའི་དངོས་པོ་དེ་འདས་ཚར་བ་ཅིག་དགོས་རེད། དེ་ལ་འདས་པ་དང་པོ་དེ་རེད། འདས་པ་གཉིས་པ་དེ་ག་རེ་རེད་ཟེར་ན། བཀའ་བསྡུ་དང་པོ་བྱས་སོ་ལ། བཀའ་བསྡུ་དང་པོ་བྱས་པ་དེ་བྱ་བ་རེད། དེ་བྱས་ཚར་བ་རེད། བྱས་ཙང་འདས་པའི་དུས་ཚོད་གཅིག་གི་ཐོག་ལ་འདས་པའི་བྱ་བ་ཅིག་བྱས་ཚར་བ་བསྟན་པ་ཡིན་ཙང་ནས་འདས་བྱས་པ་དེ་ལ་འདས་པའི་འདས་པ་ཟེར་ས་རེད། འོ་ཡ། ད་ག་ནང་བཞིན་གྱི་དུས་རབས་20པའི་ནང་དམག་ཆེན་གཉིས་པ་མཇུག་བསྒྲིལ་བ་རེད། དུས་རབས་20པ་རྫོགས་ཚར། ད་ལྟ་དུས་རབས་21། དམག་ཆེན་གཉིས་པ་མཇུག་བསྒྲིལ་བ་རེད་ཟེར། བྱས་ཙང་རྗེས་བྱའི་དངོས་པོ་འདས་པ་གཅིག་གི་ཐོག་ལ་བྱ་བ་འདས་པ་གཅིག་ཡར་བསྣན་ནས་བྲིས་པ་ཡིན་ཙང་ནས་དེ་བྱས་པ་དེ་ལ་འདས་པའི་འདས་པ། 1960ལོར་བོད་ཀྱི་ཆབ་སྲིད་དམངས་གཙོའི་ལམ་ལུགས་དུ་བསྒྱུར་ཟེར་བྲིས། 1960ལོ་ཟེར་ན་དེ་འདས། དངོས་པོའི་གི་ཐོག་ནས་བཤད་ན་འགྲོ་ཚར་བའི་རྗེས་བྱེད་ཅིག་རེད། དེ་ནས་དམངས་གཙོའི་ལུགས་ལ་བསྒྱུར་བ་རེད་ཟེར། བསྒྱུར་བ་དེ་བྱ་བ་རེད། བསྒྱུར་བ་དེ་བསྒྱུར་ཚར་བའི་ཁྱད་པར་དུ་བྱས་པའི་བྱ་བ་ཡིན་ཙང་ནས། འོ་དེ་བྱས་པ་དེ་ཚོ་ལ་ད་འདས་པའི་འདས་པ་ཟེར། འོ་དེ་འདྲ་ཟེར་ལབ་དགོས་ཟེར། ད་གཉིས་པ་དེ་འདས་པའི་ད་ལྟ་བ་ཡིན། འདས་པའི་ད་ལྟ་བ་ཟེར་མཁན་དེ་དོན་དག་ག་འདྲ་ཅིག་ལ་ལབ་པ་རེད་ཟེར་ན། བྱས་པའི་གནས་སྐབས་སུ་བྱུང་ཟིན་པའི་བྱ་བ་ཞིག་འབྱུང་བཞིན་པའི་སྐབས་ཀྱི་ཁྱད་པར་གསལ་བཤད་དེ་ལ། ཨ་ནི་འདས་པའི་ད་ལྟ་བ། དཔེ་ཆ་བཞག་ན་དེའི་ཚེ་བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ནས་མདོ་སྡེ་ཅན་ནས་ཡོང་བསྡད་མཁན་འདི་ཚོ་ང་ཚོས་འགྲེལ་བཤད་རྒྱག་ན་འདི་འདས་པ་རེད་པས། འདི་ད་ལྟ་བ་རེད་པས་ལབ་ན་ཁ་ཐུག་ཁ་ཐུག་ང་ཚོས་ལབ་རྒྱུ་མ་རག་གི་ཆགས། དེ་ས་འདི་ཚོ་ང་ཚོས་ཀྱི་ཨ་ནི་བདེན་པ་གྲུབ་མ་གྲུབ་བཤད་ཡོང་དུས་ང་ཚོས་རིགས་པ་མང་པོ་ཁྱེར་འགྲོ་རྒྱུ་རག་གོ། དངོས་གནས་ང་ཚོ་འདི་འདྲའི་ཚིག་གཅིག་ཁྱེར་ལབ་ཤོད་ན་ད་འདི་རྒྱབ་ལོགས་ལ་འགྲེལ་བཤད་རྒྱག་དགོས་ར་བྱས་ས། ད་འགྲེལ་བཤད་རྒྱག་རྒྱུ་མ་རག་གི་ཆགས། འོ་དེ་དུས་སྐབས་ལ་བྱས་ས། བྱས་པའི་གནས་སྐབས་སུ་ཟེར་དུས་སྐབས་ལ་སྐད་ཆ་དེ་བཤད་པའི་སྐབས་སུ། སྐད་ཆ་བཤད་བྱེད་ཀྱི་བརྗོད་བྱའི་དོན་དག་དེ་འདས་ཚར་བ་གཅིག་ལ། སྐད་ཆའི་གི་བརྒྱུད་རིམ་ནང་ལོགས་ལ་ད་ལྟ་བ་བྱས་ནས་བཤད་པའི་སྐད་ཆ་དེ་ལ། འདས་པའི་ད་ལྟ་བ། འོ་ཡ། དཔེ་ཆ་བཞག་ན། ལོ་སྔོན་མའི་དུས་ཚོད་འདི་འདྲ་གཅིག་གི་ནང་ལོགས་ལ་ང་གནམ་གྲུ་ནང་ལ་འགྲོ་བཞིན་པ་ཡིན་ཟེར་ལབ་ཧ་བྱེད། དེ་གི་ཆ་ནས་བྱས་པའི་གནས་སྐབས་སྐད་ཆ་དེ་བཤད་པའི་སྐབས་ལ་གནད་དོན་དེ་འགྲོ་ཚར་བ་རེད། ལོ་སྔོན་མའི་སྐད་ཆ་རེད་བ། ད་ལོ་གཅིག་ཏག་ཏག་འགྲོ་ཚར་བ་རེད། སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་དེ་དུས་ང་གནམ་གྲུ་ནང་འགྲོ་བཞིན་པ་ཡིན་ཟེར་ཤེས་ས་རེད། དེ་བྱས་པ་དེ་ལ་མིང་ག་རེ་བཏགས་པ་རེད། འདས་པའི་ད་ལྟ་བ་བཏགས། འོ་ཡ། ངས་འདི་ནང་དཔེ་དེ་བཤད། ལོ་སྔོན་མའི་དཔྱིད་ཟླ་ཤར་བ་ན་ཞིང་པ་རྣམས་ཀྱིས་ཞིང་ལ་ཕྱིན་རེད། ལོ་སྔོན་མ་དེ་འགྲོ་ཚར་བ་རེད། དེ་སྐད་ཆ་དེ་བཤད་པའི་གནས་སྐབས་སུ་སྐད་ཆ་བཤད་བྱེད་ཀྱི་བརྗོད་བྱའི་དོན་དག་དེ་འདས་ཚར་བ་རེད། ཡིན་ན་སྐད་ཆའི་བརྒྱུད་རིམ་ནང་ལ་ཞིང་པ་དེ་ཚོ་ཞིང་ལ་ཆུ་འདྲེན་གྱི་ཡོད་རེད་ཟེར་དེ་ད་ལྟ་བ་ཅིག་ལ་བཤད་པ་རེད། ད་ཤེས་ས་ར། ཕ་ཡི་རིགས་ལ་རང་ས་རང་གིས་འཛིན་བཞིན་པ་རེད་ཟེར། ང་ཚོ་བོད་པ་ཚོ་ཕ་གི་རིགས་ལ་རང་གི་ས་ཆ་རང་གིས་འཛིན་བཞིན་པ་རེད་ཟེར། དངོས་པོ་འདས་པ་ཅིག་རེད། དེ་ནི་བརྗོད་པའི་གནས་སྐབས་སུ་ད་ལྟ་ཡི་གནས་སྐབས་ཀྱི་བཟོ་འདྲ་པོ་ཞིག་ནས་བཤད་དགོས་རེད། འོ་དེ་བྱས་པ་དེ་ཚོ་ལ་འདས་པའི་ད་ལྟ་བ་ཟེར། ད་གསུམ་པ་དེ་འདས་པའི་མ་འོངས་པ་རེད། འདས་པའི་མ་འོངས་པ་ཟེར་ན་ག་རེ་ལབ་དགོས་རེད། བརྗོད་པའི་གནས་སྐབས་སུ་བཤད་བྱེད་ཀྱི་དོན་དག་དངོས་གནས་དེ་འདས་ཚར་བ་ཅིག་ཡིན་པ་ལ། ཨ་ནི་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་མ་འོངས་པའི་རྣམ་པ་ཅིག་ནས་བཤད་པའི་གི་ག་རེ་ཟེར་དགོས་རེད། སྐད་ཆ་དེ་ལ་ཨ་ནི་འདས་པའི་མ་འོངས་པ། དཔེ་ཆ་བཞག་ན་ལོ་སྔོན་མ་ང་ཕ་ཡུལ་ལ་འགྲོ་རྒྱུ་རེད། རེད་བ། ལོ་སྔོན་མ་ང་ཕ་ཡུལ་ལ་དཔེ་ཆ་བཞག་ན་ང་ཚོ་མི་གཅིག་གིས་ལབ་ན། 2000་ཐམ་པའི་ལོ་ང་དགེ་བཤེས་གཏང་རྒྱུ་རེད་ཟེར་ལབ། དགེ་བཤེས་བཏང་ཚར་མཁན་ཅིག་དེ། ཨ་ནི་སྐད་ཆ་དེ་བརྗོད་པའི་གནས་སྐབས་སུ་དགེ་བཤེས་བཏང་ཚར་བའི་སྐབས་ལ་བཤད་པ་དོན་དངོས་ཐོག་ལ་འདས་པ་རེད་ཞེས་སོ། དོན་དངོས་ཐོག་འདས་པ་རེད། དེ་ནི་སྐད་ཆ་དེ་གི་བརྒྱུད་རིམ་ནང་ལོགས་ལ་ང་གཞི་ནས་དགེ་བཤེས་གཏང་རྒྱུ་རེད་ཟེར་ནས་བཤད་དགོས། མ་འོངས་པ་ཆགས། དེ་ཡིན་ཙང་ནི་དེ་ལ་མིང་ག་རེ་བཏགས་དགོས། འདས་པའི་མ་འོངས་པ། ཨོ་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་དགོས། དེ་ང་ཚོ་བོད་པའི་བརྡ་ཆད་ནི་དེ་འདྲའི་ཞིག་གསལ་པོ་བྱས་ནས་བྲིས་ཡོང་། ང་ཚོའི་བོད་པའི་བརྡ་ཆད་ནི་ཞིབ་ཚགས་ཤོས་དང་སྤུས་དག་ཤོས་དེ་ག་རེ་བྲིས་པ་རེད་ཟེར་ན། གཟུགས་སྟོང་པ་ཡི་སྟེང་དུ་གཅིག་བྱས། སྟོང་པ་ཉིད་གཟུགས་ཡི་སྟེང་དུ་གཉིས་བྱས། གཟུགས་ལས་སྟོང་པ་ཉིད་གཞན་མེད་སྟེང་དུ་གསུམ་བྱས། སྟོང་པ་ཉིད་ལས་ཀྱི་གཟུགས་གཞན་མེད་དོ། དེ་ང་ཚོ་ཞིབ་ཚགས་པོ་མང་པོ་བཤད་རྒྱུ་འདི་སྐབས་ལ་སྟོང་པའི་དབྱིངས་ལ་འདི་འདྲའི་ཐ་སྙད་མང་པོ་ཞིག་བརླག་བཞག་འགྲོ། དེ་ཚོ་ད་སྟོང་པའི་ངང་ལས་ཐ་སྙད་དེ་ཚོ་ང་ཚོ་ཡང་རྡོ་རྗེ་འཇིགས་བྱེད་ཀྱི་བཞག་ནོ་ཞེས་ཚིག་བཞག་གི་འདི་སྐབས་ལ་ང་ཚོ་འདི་ཞིབ་ཚགས་པོ་ཅིག་བཤད་ན་མ་གཏོགས། ཨོ་ཡ། རྩེད་མོ་རྩེ་དེ་རེད་ད་ཁྱོད་ཚོ། ཡ་བྱེད་རེད། ཨོ་ཡ་ངས་འདི་ནང་དཔེ་ག་རེ་བཞག་འདུག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་ཉིད་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི། མངོན་པར་རྫོགས་པར་སངས་རྒྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་འདི་ཉིད་འཆད་པར་འགྱུར་རོ་ཟེར། འོ་དེ་དོན་དངོས་ཐོག་ལ་ད་འདས་ཚར་འདུག་ཡིན་ན་ཡང་ཅི་རེད་ཟེར་ན་རྒྱལ་སྲིད་ཤོད་གི་འདི་དཔེ་འདི་འདི་ཕྱི་མ་རེད་ཚུ། མངོན་པར་རྫོགས་པར་སངས་རྒྱས་ནས། ཤེས་རབ་འདི་དཔེ་དེ་འདི་འདི་དེ་མ་རེད་ཚོ། ཡིན་ན་དེ་དང་པོ་ཕར་བཞག་རེད་ཀྱི། འོག་ཏུ་དཔེ་དེ་རེད་རོ། རྒྱུན་མཐའི་གདམས་དགེ་བཤེས་དགེ་བསྐོས་སྔོན་མའི་སྐབས་ནས་སྐྱ་ཡིག་ལ་བཀོད་ཡོད། འདི་འདས་པའི་མ་འོངས་པ་རོ། ཨོ་ཡ། རྒྱུན་མཐའི་གདམས་དགེ་མཛད་ནས་དགེ་བསྐོས་ཀྱི་ལོ་སྔ་མའི་ནས་སྐྱ་ཡིག་ཐོག་ལ་བཀོད་ཡོད་རེད་ཟེར། ད་དེ་དཔེ་ལྗིད་དེ་ཡག་འདུག་གོ། ལོ་སྔོན་མ་ནས་རྒྱུགས་སྤྲད་རྒྱུ་ཡིན་ཞེས་དགེ་རྒན་ལ་ཞུས་པ་ཡིན་ཟེར། ཨོ་ཡ། ལོ་སྔོན་མ་ནས་རྒྱུགས་སྤྲད་ཀྱི་ཡིན་ཟེར་ནས་དགེ་རྒན་ལ་ཞུས་པ་ཡིན་དེ་ཟེར། འདས་པ་རེད། རྒྱུགས་སྤྲད་ཀྱི་ཡིན་ཟེར་དུས་སྐབས་ལ་མ་འོངས་པ་ཆགས་ཀྱི་འདུག་འདས་པ་ཆགས་ཀྱི་འདུག་མ་འོངས་པ་ཆགས་ཀྱི་འདུག་དོན་དངོས་ཐོག་ལ་རྒྱུགས་སྤྲད་ཚར། ད་ཁོ་ལོ་སྔོན་མའི་གནས་ཚུལ་བཤད་བསྡད་ཡོད་རེད། ཡིན་ན་ཡང་སྐད་ཆ་དེ་གི་བརྒྱུད་རིམ་ནང་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་མ་འོངས་པའི་ཚིག་ཅིག་སླེབས་དགོས་ཀྱི་འདུག་དེ་མ་འོངས་པའི་ཚིག་དེ་ག་པར་བེད་སྤྱོད་གཏོང་ལ་རེད་ཟེར་ན། བརྗོད་པའི་གནས་སྐབས་སུ་འདས་ཚར་བ་ཡིན་ན་ཡང་སྐད་ཆ་དེ་བཤད་པའི་གནས་སྐབས་སུ་ཨ་ནི་མ་འོངས་པའི་འཁོར་ལོ་གཏོང་ནས་བཤད་པ་ཡིན་ཙང་ནི་འདས་པའི་མ་འོངས་པ་གསལ་པོ་ཆགས་ས་རེད། ཨོ་དེ་ཚོ་ཧ་གོ་བཟོ་རོགས་ད་ནི། ད་གསུམ་པ་དེ་ད་ལྟ་ཡོད་དུས་ཚོད་དེ་བཤད་ཡོང་གི། འོ་ཡ། དེ་ནས་ད་ལྟ་བ་ལ་ཡ། ད་ལྟ་བའི་འདས་པ། ད་ལྟ་བའི་ད་ལྟ་བ། ད་ལྟ་བའི་མ་འོངས་པ་ཟེར་ནས་དབྱེ་བ་གསུམ་ཆགས་རེད། འོ་ཡ། ད་ཡིན་ནའི་མ། དབྱེ་བ་རྒྱས་པ་བཤད་ན། ཨ་ནི་འདས་པ་ལ་དབྱེ་བ་གསུམ་བཤད་ཚར་རེད། ད་ད་ལྟ་བའི་དབྱེ་བ་དང་པོ་དེ་བཞི་པ་ཆགས་འགྲོ། བྱས་ཙང་ཨ་ནི། བཞི་པ། ད་ལྟ་བའི་འདས་པ་ཟེར་མཁན་དེ་ག་འདྲ་དགོས་རེད། བརྗོད་པའི་གནས་སྐབས་དེ་ལ་བྱ་བ་ཞིག་བྱས་ཚར་མ་ཐག་པ་ཡིན་པ་དེ་སྟེར་དགོས། དེ་ནི་གསལ་གྱིས་བཟོ་ཐུབ་མི་འདུག་འདི་ལ། ཡང་བསྐྱར་ཅིག་བསམ་བློ་གཏོང་ཡ་རག་ན་ཅིག་ཁྱོད་ཚོ་ཡང་བསྐྱར་བསམ་བློ་བཏང་། བརྗོད་པའི་གནས་སྐབས་སུ་བྱ་བ་དེ་ཉིད་བྱས་ཚར་མ་ཐག་པ་ཡིན་པ་སྟེར་དགོས། བྱ་བ་དེ་ཉིད་བྱས་ཚར་མ་ཐག་པ་ཟེར་བའི་སྐབས་འདི་ཚོ་དེ་ཕྱི་རྒྱལ་གྱི་བརྡ་སྤྲོད་དེ་ཚོ་ཞིབ་ཚགས་ཚགས་གསལ་པོ་ཞེ་དྲག་ཡོད་རེད་ཤག་དཔེ་ཆ་བཞག་ན་སངས་རྒྱས་མ་ཐག་ཏུ་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཁ་བྱེད། དེ་ནས་ང་ཚོ་གི་དེ་བྱས་ནས་ཚད་མ་རིག་པ་ཁྱེར་ནས་ཡོང་ན་ད་ཨ་ནི་སངས་རྒྱས་མ་ཐག་ནས་ཟེར་དུས་སྐབས་ལ་རྒྱུ་ཆགས་ཚར་ལ། ཆོས་ཀྱི་འཁོར་ལོ་བསྐོར་ཟེར་ན་དེ་གི་འབྲས་བུ་ཆགས་ཚར་ལ། བྱས་ཙང་དེ་ཡིན་ཙང་ནས་གཅིག་དེ་ག་རེ་ཟེར་འདས་པ་ཆགས་དེ་རེད། གཅིག་དེ་ད་ལྟ་བ་ཆགས་རེད་ཟེར་ནས་དེ་འདྲའི་འགྲེལ་བཤད་རྒྱག་གི་ཐུག་ས་རེད་བ། ཡིན་ན་ཡང་ང་ཚོས་ཡང་ཚད་མ་རིག་པ་དེ་ལ་རིག་པ་ག་ཚོད་ཡིན་ན་གཏོང་རྒྱུ་ཡོད་རེད། སངས་རྒྱས་མ་ཐག་ཏུ་ཟེར་དུས་སྐབས་ལ། སངས་རྒྱས་མ་ཐག་ཏུ་སངས་རྒྱས་རེད། དེ་ནས་བཟུང་པ་སངས་རྒྱས་རེད། ཁོ་ད་ག་རང་ད་ལྟ་བ་རེད། སངས་རྒྱས་རེད་མ་གཏོགས་འགའ་འདྲ་ཁེལ་ཡོད་མ་རེད། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ནི་ད་ལྟ་བ་རེད་བཟུང་། ས་ཀ་བཏགས་སྐ་ན་རོ་སྐོ་ར་ཞ་སྐོར་ཟེར་ན་ད་ལྟ་བ་རེད་བ། འོ་ཡ། སངས་རྒྱས་མ་ཐག་པའི་གང་ཟག་དེ་ཨ་ནི་དེ་རེད། སངས་རྒྱས་རེད། ཁོ་ར་ཁོ་ར་དེ་བས་ད་ལྟ་བ་རེད། ད་ལྟ་བའི་འཇུག་པའི་གནས་སྐབས་སུ་ད་ལྟ་བ་རེད། དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་བྱ་བ་དེ་ཡང་ད་ལྟ་བ་རེད། དེ་འདྲ་ཡིན་ཙང་ནི་དེ་ཚོ་ག་རེ་ཟེར་དགོས་རེད། ད་ལྟ་བའི་ཨ་ནི་ག་མ་རེད་ག་རེ། འདས་པའི་ནི་ག་རེ་ཟེར་དགོས་རེད། འདི་སངས་རྒྱས་མ་ཐག་པ་ཟེར་ན་འདས་པ། ངས་དེ་འདྲའི་འདི་ལ་རྙོག་དྲ་བཟོ་དགོས་ཀྱི་མི་འདུག་རེད། སངས་རྒྱས་མ་ཐག་པ་དེ་དེ་རེད་བ། ད་ལྟ་བའི་འདས་པ་བཟོ་དགོས་ར། དེ་བཟོ་དུས་སྐབས་ལ་ཨ་ནི་རྗེ་འདི་དཔེ་རྗེས་དུ་ཏག་ཏག་ཟེར་བསྡད་ཡོད་ན་ཧ་གོ་མི་འདུག་འདི་ཚོ་སོག་ལོ་མང་པོ་བཏང་ཡོད་ཅིག་ག་རེ་ག་རེ། ང་ཚོ་ཨ་ལས་དང་པོ་མགོ་མ་འཁོར་བའི་ཆེད་དུ་འོག་ལ་དཔེ་རྗེས་གོ་བདེ་བ་ཅིག་གི་ཐོག་ནས་བྱས། དེ་ནི་ཁྱོད་ཚོ་ཡང་ཆ་མ་འདིར་སྐྱེ་བ་ཅིག་སྐད་ཆ་བཤད་མ་མཁས་ཡིན་ཟེར་ལ་ཁ་བྱས། དེ་སྐད་ཆ་བཤད་མ་མཁས་ཡིན་ཟེར་དུས་སྐབས་ལ་དེ་ནས་སྐད་ཆ་བཤད་པའི་གི་ད་ལྟ་བ་སྐད་ཆ་འགོ་བཙུགས་ཚར་རེད། ད་ཞུས་བཤད་ཚར་ཡོད་མ་རེད། ཨོ་དེ་ཡི་སྐབས་བཤད་ན་ད་ནི་སྐད་ཆ་འགོ་བཙུགས་ཚར་བ་ཡིན་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། སྐད་ཆ་དེ་གི་འགོ་བཙུགས་ནས་ཞུས་མ་བཙུགས་བར་དུ་གང་ག་དེ་ཁོ་སྐད་ཆ་དེ་གི་རྒྱུན་གཅིག་བཙུགས་དགོས། ད་ལྟ་བ་བཙུགས་དགོས་ས་རེད། དེའི་ནང་ལོགས་ནས་ད་ནི་ག་རེ་ཚར་མ་མཁས་ཡིན་ཟེར་དུས་སྐབས་ལ་བཤད་ཚར་མ་ཐག་པ་ཡིན་ཟེར། ད་དེ་ག་རེ་ཟེར་དགོས་རེད། ད་ལྟ་བའི་ནང་ལོགས་ནས་འདས་པ་རེད་ཟེར་ལབ་དགོས། འདི་ལ་ཞིབ་ཚགས་ཤིག་སྤུས་དག་ཅིག་རག་གི་མི་འདུག་འདི་ད་ལྟ་བའི་འདས་པ་དེ་ཕྱིར་བགྲོད་ཚར་འདི་ལ་སྤུས་དག་ཅིག་རག་གི་མི་འདུག་འདི། དེ་ནས་ཡོངས་ཁྱབ་ཁྱོད་ཚོ་བསམ་བློ་བཏང་། བསམ་བློ་གཏོང་དོན་མང་ཤོས་ད་དུང་ང་ཚོའི་བརྡ་སྤྲོད་སྐད་ཡིག་གཞན་དག་གི་བརྡ་སྤྲོད་དེ་ཚོ་ཚིག་ཁེལ་འདི་ལ་ཁ་གསལ་ཨ་རག་མ་རག་ཅིག་ལྟ། ད་ལྔ་པ་ད་ལྟ་བའི་ད་ལྟ་བ་དེ་ག་ལ་ཚིག་ཁེལ་ཡོད་མ་རེད། འཇུག་པའི་གནས་སྐབས་སུ་བྱ་བ་དེ་ཡང་ད་ལྟ་བ་ཡིན་དགོས་ཀྱི་ཡོད་རེད། སྐད་ཆའི་བརྒྱུད་རིམ་དེའི་ནང་ལོགས་ལ་ད་ལྟ་བའི་རྣམ་པ་བྱས་ནས་བཤད་དགོས་ཀྱི་ཡོད་རེད། ཨ་ནི་ལམ་སྒོམ་བཞིན་པ་ཡིན། ཆོས་སྒྲུབ་བཞིན་པ་ཡིན། སྐད་སྒྱུར་བཞིན་པ་ཡིན་ཟེར་མཁན་དེ་ཚོ་གང་ག་ཨ་ནི་འཇུག་པའི་གནས་སྐབས་སུ་ད་ལྟ་བ་རེད། བྱ་བ་ཡང་ད་ལྟ་བ་རེད། དེ་ཕྱིར་དཀའ་ལས་ཁེལ་མི་འདུག་དེ་ནས་དྲུག་པ་དེ། ད་ལྟ་བའི་མ་འོངས་པ་རེད། ད་ལྟ་བའི་མ་འོངས་པ་དེ་འཇུག་པའི་གནས་སྐབས་སུ་བྱ་བ་མ་འོངས་པ། འོ་ཡ། དེ་ནས་འཇུག་པའི་གནས་སྐབས་སུ་ད་ལྟ་བ་ཡིན་པ་ལ་ཨ་ནི་སྐད་ཆའི་བརྒྱུད་རིམ་ནང་ལོགས་ལ་མ་འོངས་པའི་རྣམ་པ་གཏན་འཁེལ་ཟིན་དགོས། ད་ལྟ་གདམས་ངག་གནང་རྒྱུ་རེད་ཟེར་བ་ལྟ་བུ་ཆ་བཞག་ན་ཨ་ནི། གདམས་ངག་ཅིག་གནང་ཡག་གི་ཚོགས་འདུ་ཚོགས་བཞིན་པའི་སྐབས་ག་རེ་ཟེར། ཚོགས་པ་དང་བཀྲ་ཤིས་ན་ཟིན་ཚོགས་བཞིན་པའི་སྐབས་རེད། དེ་བྱས་ན་ཁོ་བཀྲ་ཤིས་ཚོགས་བཞིན་པའི་སྐབས་ཡིན་ཙང་ནི་ད་ལྟ་བ་རེད། དེའི་ནང་ལ་གནང་དགོས་ཡག་གི་གདམས་ངག་དངོས་གཞི་དེ་གཞི་ནས་གནང་རྒྱུ་རེད་ཟེར་ཡོང་དུས་སྐབས་ལ་སྐད་ཆའི་བརྒྱུད་རིམ་ནི་དེའི་ནང་ལོགས་ནས་འཇུག་པའི་གནས་སྐབས་ཅིག་གི་དངོས་པོ་དེ་ད་ལྟ་བ་བྱས། དེའི་གི་བྱ་བ་ཅིག་མ་འོངས་པ་ཡིན་པ་རྣམ་པ་བསྟན་པ་ཡིན་ཙང་ནི། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བའི་མ་འོངས་པ་ལབ་དགོས། དེ་ལ་དེ་ལས་ཁ་གསལ་གྱི་ད་དྲག་ཅིག་བྱ་རྒྱུ་རག་གི་མི་འདུག་ད་གནད་འགག་ཆེ་བ་གཅིག་དེ་ག་རེ་རེད་ཟེར་ན་མ་འོངས་པའི་སྐོར་དེ། དེ་ནས་མ་འོངས་པའི་སྐོར་དེ་ལ་ངས་དུམ་བུ་བཟོ་མི་བྱུང་མ་སོང་། དཀའ་ལས་ཁག་ནས་གང་ག་ཕར་སྙོན་དུ་བཞག་ཞིང་། མ་འོངས་པ་སྐོར་དེ་ལ་ཡང་བདུན་པ་བརྒྱད་པ་དགུ་པ་བྱས། ཨ་ནི་བདུན་པ་མ་འོངས་པའི་གི་འདས་པ། མ་འོངས་པའི་འདས་པ་ཟེར་ན་འཇུག་པའི་གནས་སྐབས་ཀྱི་བྱ་བ་མ་འོངས་པ་ཞིག་གྲུབ་ཚར་བའི་དུས་ཀྱི་ཁྱད་པར་གསལ་བྱེད་དེ་བསྟན་ཕྱིར། འདི་ཚོ་དཔེ་མ་སྲིད་ཀྱི་དེ་ང་ཚོ་གི་དེ་འདུག་བེད་སྤྱད་དེ་འདྲ་མ་སོང་ན་མང་པོ་ཅིག་སླེབས་ཀྱི་འདུག་སྐད་ཆ་བཤད་པའི་གནས་སྐབས་སུ་མ་འོངས་པ་རེད་བསྡད་ཀྱི་ཡོད་རེད། དེ་ནི་སྐད་ཆའི་བརྒྱུད་རིམ་ནང་ལོགས་ལ་གྲུབ་ཚར་བའི་སྐད་ཆ་བྱས་ནས་བཤད་ཆོག་དཔེ་ཆ་བཞག་ན་སོ་སོའི་འཁྲིས་ལ་བསྡད་མཁན་སྤུ་གུ་གཅིག་གི་ཆ་བཞག་ན། ལོ་10་གི་རྗེས་ལ་ཁྱེད་རང་རྒན་གོག་ཆགས་ནས་ཕལ་ཆེར་མི་རེད། ལོ་100་གི་རྗེས་ལ་ཁྱོད་རྒན་གོག་ཆགས་ནས་ཤི་ཚར་ཡོང་གི་རེད་ཟེར་ལབ། ད་དེ་ཚོ་དེ་རེད་བ་ད། ཤི་ཚར་ཟེར་ན་འདས་པའི་སྐད་ཆ་འགྲོ། ཡིན་ན་ཁོ་གཞི་ནས་དེ་ཚོ་གྲས་དེ་གཞི་ནས་གྲུབ་དགོས། འོ་དེ་བྱ་བ་དེ་ཚོ་ལ་མིང་ག་རེ་བཏགས། མ་འོངས་པའི་འདས་པ་ཟེར་བཏགས། འོ་ཡ་འདི་ནི་དཔེ་ག་རེ་བཤད། དབུ་མ་རིན་ཆེན་ཕྲེང་བ་ནང་ལོགས་ལ་བདག་ཉིད་ཁོ་ན་བསླུས་པར་འགྱུར་ཟེར་ལ། ད་ས་ལ་བཏགས་སླ་གི་གུ་སླུ་ས་ཞབས་ཀྱུ་སླུ་ཟེར་ན་འདས་པ་བསྟན་པའི་ཚིག་རེད། མ་འོངས་པ་བསྟན་པའི་ཚིག་རེད། འདས་པ་བསྟན་པའི་ཚིག་རེད། འོ་དེ་ཚོ། འགྱུར་ཟེར་དེ་ག་རེ་རེད། མ་འོངས་པ་དེ་བྱས་ཙང་ད་འདི་ཚོ་ལ་གང་འདྲ་བྱས་ནས་འགྲེལ་བཤད་རྒྱག་དགོས་རེད་བ། འདི་འདྲའི་བྱ་བ་དེ་ཚོ་སུས་རག་གི་བརྡ་ཆད་ལེའུ་འདི་གི་ཁོ་གར་སྤྱི་ཏི་བྲག་གི་རྟགས་སྐྱེ་ཡག་བཟོ་འདྲ་བོ་དང་ཡས་མས་བཤད་འགོ་ཁྱེར་ནས་བརླག་ཤེས་གོ་མ། ད་འདི་ལ་བྱས་ཙང་ང་ཚོས་འགྲེལ་བཤད་ཅིག་རྒྱག་དགོས་རེད། འགྲེལ་བཤད་རྒྱག་ཡག་དེ་ག་རེ་ཟེར་རྒྱག་དགོས་རེད། ད་འདི་ལ་ཨ་ནི་དེ་ལབ་དགོས་རེད། མ་འོངས་པའི་འདས་པ་ཟེར། བདག་ཉིད་ཁོ་ན་བསླུས་པར་འགྱུར། ཁྱེད་རང་གི་བསམ་བློ་ལྟ་བ་ངན་པ་འདི་འདྲ་ཟིག་ཁོས་བྱ་བྱེད་སྡུག་ཅག་འདི་འདྲ་ཟིག་བཟོས་ན་ཁྱེད་རང་གིས་ཁྱོད་རང་བསླུ་འགྲོ་གི་རེད། བསླུ་ཚར་ཡོད་མ་རེད་དེ་སྔའི་ཐོག་ལ། ཡིན་ན་བསླུ་བ་བསླུ་ཚར་བ་ཆགས་འགྲོ་གི་རེད་ལབ་ཤག་དེ་ཚར་དེ་སྔའི་ཐོག་ལ། བརྗེད་པའི་གནས་སྐབས་ཀྱི་དངོས་པོ་དེ་མ་འོངས་པ་རེད། ཡིན་ན་ཡང་དེ་ག་རེ་ཟེར། སྐད་ཅིག་བརྒྱུད་རིམ་ནང་ལོགས་ལ་འདས་པ་ཞིག་བརྗེད་རེད། ང་ཚོས་མི་གཅིག་ལ་ཆ་བཞག་དུས་དེ་ནི། ཁང་པ་སྒོ་ག་ཚོད་བརྡུངས་ན་སྒོ་ཕྱེ་རྒྱུ་མེད་ན་དེ་མི་དེ་ཤི་ཚར་བ་ཡིན་གྱི་རེད་ཟེར་ལབ་ཤག་རེད་བ་དེ་ཚོ། འོ་དེ་ཤི་ཚར་བ་ཡིན་གྱི་རེད་ལབ་དེ་དེ་སྔའི་ཐོག་ལ་ཁོ་དེ་རེད་ག་རེ་ཟེར་དགོས་རེད། བྱ་བ་དེ་བརྗེད་པའི་གི་དངོས་པོ་དེ་ཤི་བ་ཐོག་ནས་བཤད་ན་མ་འོངས་པ་རེད། ཡིན་ན་ཡང་བརྗེད་པའི་གནས་སྐབས་སུ་ག་རེ་ཟེར། འོ་རེད། ཤི་བ་འགྱུར་ལབ་དགོས་རེད་ད་ཡང་དེ་བ་ས་ལ་འདི་ང་ཚོ་རྟགས་གསལ་གཏོང་དུས་སྐབས་ལ་ཐར་ཐར་ལབ་དེ་དེ་དུ་འགྱུར་ཟེར་གཉིས་འགྲོ་བ་འགྲོ་སྟངས་གཅིག་པ་ཆགས། ད་ག་ནང་བཞིན་གྱི་ཕུལ་བ་དག་ཀྱང་ཐོབ་འགྱུར་ཞིང་། ཕུལ་བ་དེ་ཐོབ་ཚར་ཡོད་མ་རེད་དེ། ཐོབ་ཟེར་ན་དེ་འདས་པ་རེད། ད་འདི་ཚེ་གཞན་དག་དེ་ཚོ་ཞེ་དྲག་ལབ་དགོས་ས་མ་རེད། མ་ཅིག་ཀློག་བཞག་ན་རིང་འདྲེ་ཤེས་ས་རེད། སྐྱོང་རྒྱུ་འདི་ནི་གཏན་མ་ཡིན་ཟེར་དུས། འདི་ཚོ་སྔས་མ་95ལོ་ལ་འདི་སྐུ་མདུན་གྱིས་དུས་འཁོར་དབང་ཆེན་གནང་དུས་སྐབས་ལ་སྙིང་ཐིག་ཆོས་བཤད་དབུ་མ་རིན་ཆེན་ཕྲེང་བ་འདི་གནང་བ་རེད། འདི་གི་ཞུ་དག་ཆ་ཚང་ཕྱག་མཛོད་བཀའ་དགུ་པའི་གི་པར་སྐྲུན་བྱས་ཞུ་དག་དེ་ངས་བཏང་བ་བྱས་ཙང་འདི་དུས་སྐབས་ལ་རྒན་དཔལ་ལྡན་གྲགས་པས་འདི་ཚོ་མང་པོ་གསུངས་ཚར། ད་གཞི་ནས་འདི་ཐོག་ལ་དོགས་པ་ཆེན་པོ་བཟོ་ཤེས་མཁན་ཆགས་ཚར། དེ་ནས་རེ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 ་བྱས་ནས་ཚུར་བསྒྲུབས། ད་གིན་གང་ལ་བསྒྲུབས་བསྡད་རྒྱུ་མང་པོ་བྱས་ཏེ་རྒན་དཔལ་ལྡན་གྲགས་པས་གནང་བ་རེད། འདི་ཚོ་ག་རེ་འགྲེལ་བཤད་རྒྱག་དགོས་ས་རེད་ཟེར། བྱས་ཙང་ངས་རྣམ་པ་ཚོར་འདི་ཞུ་ཡ་དེ་དགེ་བའི་བཤེས་གཉེན་གྱི་མན་ངག་ཡོད། ཨ་ནི་རིགས་པའི་གི་དཔྱད་བརྡར་བྱས་བསམ་བློ་མང་པོ་གཏོང་རྒྱུ་ཡོད། སྤྱོད་འཇུག་ཆེན་པོ་ནང་ལོགས་ལ་བདག་མེད་མཐོང་བས་གྲོལ་འགྱུར་ཕྱིར་ཟེར། གྲོལ་ཟེར་ན་ག་རེ་རེད། འདས་པ་རེད་མ་འོངས་པ་རེད། འོ་ཡ། འགྱུར་ཟེར་ན་ག་རེ་ཆགས་ཀྱི་རེད། འོ་བྱས་ཙང་ད་འདི་ཚོ་ལ་མདོར་བསྡུས་ན་འགྲེལ་བཤད་ག་རེ་རྒྱག་གི། མ་འོངས་པའི་གི་འདས་པ་ཟེར་འདི་ཞིག་རྒྱག་ཤེས་ས་རེད་བ་དེ། བདག་མེད་མཐོང་བས་གྲོལ་འགྱུར་ཕྱིར། ད་ག་ནང་བཞིན་གྱི་ཨ་མ་འདི་ཨ་མ་བཞི་བརྒྱ་པ་ནི་གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར། བཅོམ་པར་འགྱུར་ཟེར་དུས་སྐབས་ལ་ག་འདྲ་རེད་ཟེར་ཆགས་ཡོང་གི་རེད་བ། བཅོམ་པར་འགྱུར་ཟེར་བ། འོ་ཡ། ད་ག་ནང་བཞིན་གྱི་དེ་ནས་རྟོག་གེ་འབར་བ་ནང་ལོགས་ལ་འདི་ཚོ་ཝཱ་ར་ཎ་སི་ནས་བསྡད་ཀློག་འདོན་རྒྱུ། སྟོང་ཉིད་ལྟ་བ་གང་ཞེན་པས། ཉོན་མོངས་འཇུངས་པ་བཅོམ་ཕྱིར་རོ་ཟེར། བཅོམ་ཟེར་ན་འདས་པ་རེད། ཕྱིར་ཟེར་ན་མ་འོངས་པ་རེད། བཅོམ་ཡག་གི་ཆེད་དུ་ལབ་རེད། འོ་ད་ག་ནང་བཞིན་གྱི་སང་ཉིན་ཡི་གེ་བྲིས་ནས་བསྐུར་ཆོག་ཟེར་ན་ག་རེ་ཆགས་རེད། སང་ཉིན་ཡི་གེ་བྲིས་ལབ་དུས་སྐབས་ལ་འདས་པ་རེད་མ་འོངས་པ་རེད། བྲིས་ཟེར་ན་འདས་པ་རེད་བ། དེ་སྔའི་ཐོག་ལ་འདས་པ་ཆགས་ཡོད་མ་རེད། སང་ཉིན་བྲིས་ཡ་རེད། ཡིན་ན་ཡང་སང་ཉིན་ནས་ངས་བྲིས་ཚར་བའི་རྗེས་ལ་བསྐུར་ཡོང་གི་ཡིན་ཟེར་དུས་སྐབས་ལ་བརྗེད་པའི་གནས་སྐབས་སུ་དངོས་པོ་དེ་མ་འོངས་པ་རེད། དེ་ནས་སྐད་ཆ་གི་བརྒྱུད་རིམ་དེའི་ནང་ལོགས་ལ་འདས་པ་བྱས་ནས་བྲིས་ཡོད་རེད་ར། ང་ཚོས་མི་གཅིག་ལ་ལབ་ནས་ང་ཤི་ཚར་དུས་ངའི་རོ་དེ་ཁྱོད་རང་ཡག་པོ་ལྟ་རོགས་གྱིས་ཟེར་ལབ་ན། དེ་ཚོ་ག་རེ་ཆགས་རེད་ད། བརྗེད་པའི་གནས་སྐབས་སུ་བྱ་བ་དེ་དངོས་པོ་དེ་གྲོལ་ཚར་ཡོད་མ་རེད་བ། ཡིན་ན་ཡང་སྐད་ཆའི་བརྒྱུད་རིམ་ནང་ལོགས་ད་དཔེ་འདས་པ་རང་བྱས་ནས་བཤད། འོ་དེའི་བཟོ་འདྲ་བོ་དེ་ཚོ་རེད། ད་ག་ནང་བཞིན་གྱི་སླད་ནས་མཁས་པར་གྱུར་ཏེ་སློབ་དཔོན་བྱེད། ལོ་རྗེས་མ་ལ་རྒྱུགས་སྤྲད་ཚར་ནས་གུང་གསེང་ལ་འགྲོ། ཤེས་ས་རེད་བ། ལོ་རྗེས་མ་ལ་རྒྱུགས་སྤྲད་ཚར་ནས། དེ་སྔའི་ཐོག་ལ་རྒྱུགས་སྤྲད་ཚར་ཡོད་མ་རེད། མ་འོངས་པ་རེད་དེ། ཡིན་ན་ཡང་སྐད་ཆའི་བརྒྱུད་རིམ་ནང་ལ་རྒྱུགས་སྤྲད་ཚར་ནས་ཟེར་ལབ་པ་ཡིན་ཙང་ནི་མ་འོངས་པའི་འདས་པ་ཟེར། འོ་ཡ། དེ་ཞུ་ཚར་བ་ཡིན། ད་བརྒྱད་པ་དེ་མ་འོངས་པའི་ད་ལྟ་བ་ཡིན། བརྗེད་པའི་གནས་སྐབས་སུ་བྱ་བ་མ་འོངས་པ་ཅིག་སྐད་ཆའི་བརྒྱུད་རིམ་ནང་ལོགས་ལ་ད་ལྟ་བའི་རྣམ་པའི་གི་ཐོག་ནས་བརྗེད་འཇོག་པའི་ཚིག་དེ་ལ་དེ་ནས་མ་འོངས་པའི་ད་ལྟ་བ་ཟེར། དཔེར་ན། བདག་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བྱེད་ཟེར། འོ་ཡ། དེ་ནས་བདག་སངས་རྒྱས་ཚར་ཡོད་མ་རེད། བརྗེད་པའི་གནས་སྐབས་སུ་སེམས་ཅན་རེད་ནས་བསྡད། ཡིན་ན་ཡང་སྐད་ཆའི་བརྒྱུད་རིམ་དེ་ནང་ང་སངས་རྒྱས་ཚར་བའི་རྗེས་ལ་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡིན་ཟེར་དུས་སྐབས་ལ། མ་འོངས་པའི་གི་བྱ་བ་ད་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ད་ལྟ་བ་རེད། མ་འོངས་པའི་གི་ག་རེ་ཟེར་དགོས་རེད། དེ་བརྗེད་པ་གཅིག་སྔོན་དུ་ཚུད་སྲིད་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་བྱ་བ་དེ་དེ་སྔའི་ཐོག་ལ་མ་འོངས་པ་རེད། ད་ལྟ་བ་རེད་ཡོད་མ་རེད། ཡིན་ན་ཡང་སྐད་ཆའི་བརྒྱུད་རིམ་དེའི་ནང་ལོགས་ལ་ད་ལྟ་བའི་ཁྱབ་ཁོངས་སུ་ཚུད་བཏང་ནས་བཤད་བཞག་པ་ཡིན་ཙང་ནས་དེ་ནས་མ་འོངས་པའི་ད་ལྟ་བ་ཟེར་ལབ་དགོས། ད་ག་ནང་བཞིན་གྱི་ལོ་རྗེས་མ་ལ་ཨ་མ་དཔེ་ཁྲིད་བྱེད། མ་འོངས་པ་ལ་རྗེ་བཙུན་བྱམས་མགོན་ཆོས་ཀྱི་འཁོར་ལོ་བསྐོར་བའི་ཚེ་ཟེར་བ་ལྟ་བུ། དེ་ནས་འབྱུང་འགྱུར་ཚེ་ལོ་10པའི་དུས་ཟེར་བ། འོ་ད་དེ་ནས་མ་རེད་འདི་འགྲོ་ཤེས་ཤིག་འོ་རེད། ད་ཁྱོད་ཚོ་མཐོང་ཤེས་མི་འདུག་ཨ་ད། འོ་ཡ། ད་དགུ་པ་དེ་མ་འོངས་པའི་མ་འོངས་པ་རེད། མ་འོངས་པའི་མ་འོངས་པ་ད་ང་ཚོ་གང་དེ་ཚོ་ཞིབ་ཚགས་དེ་སྐབས་ལ་རིགས་འགྲེ་ཤེས་ཀྱི་རེད། ཏག་ཏག་མ་གོ་བ་ལེན་གྱི་རེད། བརྗེད་པའི་གནས་སྐབས་སུ་བྱ་བ་མ་འོངས་པ་ཅིག་སྐད་ཆའི་བརྒྱུད་རིམ་ནང་ལོགས་ལ་ཡང་མ་འོངས་པ་བྱས་ནས་བཤད་པའི་གི་ག་རེ་ཟེར་དགོས་རེད། ཚིག་དེ་ལ་འདས་པའི་མ་འོངས་པ། དཔེར་ན་ཆ་བཞག་ན་སངས་རྒྱས་བྱམས་པ་ཞེས་བྱ་བ་ཞིག་འཇིག་རྟེན་འཁོར་བ་འདི་ལ་འབྱུང་བ་དེས་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བར་འགྱུར་རོ་ཟེར་བ། སངས་རྒྱས་བྱམས་པ་འཇིག་རྟེན་འཁོར་ལོ་བྱོན་པ་དེ་ཡང་མ་འོངས་པ་རེད། ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བ་དེ་ཡང་མ་འོངས་པ་རེད། བརྗོད་པའི་གནས་སྐབས་སུ་བརྗོད་གཞི་དངོས་པོ་དེ་ཡང་མ་འོངས་པ་རེད། སྐད་ཆའི་བརྒྱུད་རིམ་ནང་ལ་བྱ་བ་བྱེད་པ་དེ་ཡང་མ་འོངས་པ་རེད། དེ་བྱས་པ་དེ་ལ་ག་རེ་ལབ། མ་འོངས་པའི་མ་འོངས་པ། ང་ཚོ་མི་སྣང་བ་ཞིག་པོ་དེ་སོགས་ཀྱིས་དེ་ནས་ལོ་རྗེས་མ་དགེ་བཤེས་ལྷ་རམས་དམ་བཅའ་བཞག་ནས་དེ་ནས་རྒྱུད་སྨད་ལ་འགྲོ་ནས་ད་ངས་ཕལ་ཆེར་སྔགས་ལ་བལྟས་ཚར་ཡོང་གི་རེད་ཟེར་ལབ་ན། བྱ་བ་གཉིས་ཀ་བརྗོད་པའི་གནས་སྐབས་སུ་ལས་ཀ་གང་ག་མ་འོངས་པ་རེད་དེ་ར། དེ་ཁོ་སྐད་ཆའི་གི་བརྒྱུད་རིམ་ནང་ལོགས་ལ་ག་རེ་བྱ། མ་རེད། ངས་དེ་དཔེ་བཞག་ཐོག་ནང་དེ་བྱས། ལོ་རྗེས་མ་ཨ་ནི་དགེ་བཤེས་དམ་བཅའ་བཞག་རྒྱུ་རེད་ལ། དེའི་རྗེས་ལ་རྒྱུད་སྨད་ལ་འགྲོ་རྒྱུ་རེད་ཟེར་ལབ་ན། མ་འོངས་པའི་མ་འོངས་པ་རེད། གཉིས་ཀ་ཤེས་ས་རེད་བ་དེ། མ་ཤེས་མཁན་མི་འདུག་བ་དེ་ཚོ། འོ་ད་དེ་བྱས་པ་དེ་ཚོ་ངས་དེ་དོ་སྣང་ཡག་པོ་བཟོ་རོགས་གྱིས། དེ་ཚོ་དེ་ངེད་ཀྱི་གསུང་རབ་ཀྱི་བརྡ་ཆད་ནང་ལ་སླེབས་བསྡད་མཁན་ཡིན་པ་ལ། བརྡ་སྤྲོད་རིག་གནས་ནང་ལོགས་ལ་འགྲེལ་བཤད་ཞེ་དྲག་རྒྱག་ཡོད་མ་རེད། ད་དེའི་རྗེས་ལ་ང་ཚོ་ག་རེ་ཞུ་གི་ཡིན་ཟེར་ན། དེ་ནས་བརྗོད་བྱའི་སྒྲ་གི་དུས་སུ་ཕྱེ། ད་གིན་བཤད་བྱ་བ་དེ་བརྗོད་བྱ་དོན་གྱི་ཐོག་ནས་དུས་སུ་དབྱེ་བ་ཕྱེ་ཐུབ། ད་བརྗོད་བྱ་དོན་གྱི་ཐོག་ནས་དུས་སུ་འདི་ཚོ་བརྗོད་བྱ་དོན་དག་ཐོག་ལ་དུས་སུ་དེ་འདྲ་ཡིན་ན། ད་རྗོད་བྱེད་ཚིག་གི་ཐོག་ནས་དེ་བེད་སྤྱོད་གཏོང་སྟངས་དེ་ཤེས་དགོས། དེ་བེད་སྤྱོད་གཏོང་སྟངས་དེ་མ་ཤེས་ན་དེ་ནས་བརྗོད་བྱ་དོན་དག་དེ་གསལ་པོ་བཟོ་ཐུབ་ཀྱི་མ་རེད། དེ་བཟོ་ཡག་གི་ཆེད་དུ་རྟགས་ཀྱི་འཇུག་པ་བརྩམས་པ་དེ་ཡང་བརྗོད་བྱ་དོན་གྱི་དུས་སུ་གི་བྱས་ཚར་བ་དེ་ཚོ་རྗོད་བྱེད་ཚིག་གི་ལམ་ནས་གསལ་པོ་བཟོ་ཡག་གི་ཆེད་དུ་བརྩམས་པ་ཡིན་ཙང་ནི་ང་ཚོས་རྗོད་བྱེད་སྒྲ་གི་དུས་སུ་དེ་ངེས་པར་དུ་ཤེས་དགོས། འོ་ཡ། དེ་ལ་བརྗོད་བྱ་དོན་གྱི་ཨ་ནི་བྱ་བའི་དུས་སུ་བསྟན་པའི་གི་ཚིག་ཟེར་དགོས་ན། རྗོད་བྱེད་ཀྱི་སྒྲ་དེ་ལ་ཨ་ནི་སྤྱིར་བྱེད་འབྲེལ་ལས་ཚིག་གི་དུས་སུ་ཡིན་ན་རེད། ད་ག་ནང་བཞིན་གྱི་བྱེད་མེད་ལས་ཚིག་གི་དུས་སུ་ཡིན་ན་རེད། དེ་ནི་མང་གི་ཤེས་སུ་ཡོད་མ་རེད། ད་འདི་ལ་དམིགས་བསལ་གྱི་ངས་ག་རེ་ཐོག་ནས་ཞུ་གི་ཡོད་ཟེར་ན། འཚོ་བྱེད་བླ་མ་ནོར་བུ་བསྟན་འཛིན་གྱིས་དུས་རབས་19པའི་མཇུག་ལ་གསར་རྩོམ་བྱས་པའི། དེ་ནས་དུས་སུ་སྤྱི་བཤད་ཐོ་སོ་དུས་སུ་སྤྱི་སྟོང་པ་དང་ཞབས་རགས་པ་ཐོར་བུ་བ་ཟེར་མཁན་ཅིག་གསུངས་ཟིན་པ་དེའི་ཐོག་ནས་ཞུ་གི་ཡིན། དེའི་ཐོག་ནས་ཞུ་དུས་སྐབས་ལ་རྣམ་པ་ཚོ་ཡང་གསལ་པོ་ཤེས་དགོས་ཡ་ག་རེ་རེད་ཟེར་ན། འདི་དེ་ཡིན། སྤྱི་ཚོགས་ཕལ་པའི་ནང་ལོགས་ཀྱི་བརྡ་སྤྲོད་རིག་པའི་འགྲོ་སྟངས་དེ་གཞི་བཟུང་བྱས་ནས་ཞུ་ཡོང་གི། ད་གིན་གང་ལ་བཤད་བཞག་དེ་གསུང་རབ་ཀྱི་བརྡ་ཆད་ལ་དཔྱད་ཞིབ་བྱེད་ཐུབ་ཆེད། ཡང་དེ་གཉིས་ཕན་ཚུན་མ་འདྲེས་པ་བྱེད། རྒྱུ་དེ་དྲན་ཡོང་དུས་སྐབས་ལ་དུས་སུ་གི་ཁྱད་པར་དང་འདི་ནང་བཞིན་བྱས་ནས་བྲིས། གསུང་རབ་ཀྱི་བརྡ་ཆད་ཀྱི་དཀའ་གནད་ལ་དཔྱད་ཡོང་དུས་སྐབས་ལ་ད་གིན་སྔོན་ལ་དེ་ཞིབ་ཚགས་པོ་བཟོ་ཡ་དེ་ཚོ་ཤེས་པ་བཟོ་རོགས་བྱེད། འོ་ཡ། ང་རང་ཡིན་ན་རྟགས་འཇུག་མི་གིས་ཨེ་ཤེས་ཟེར་དྲིས་ཤོག་ང་ཏོག་ཙམ་ཤེས་ཟེར་ནས་ལབ་ཡ་སྤོབས་པ་ཡོད། དེ་ག་རེ་ཐོག་ནས་རག་པས་ཟེར་ན་འདི། དུས་སུ་སྤྱི་སྟོང་ཞབས་རགས་ཐོར་བུ་བ་འདི་སོགས་ཐོག་ནས་འདི་ངར་ཞིབ་ཚགས་པོ་བྱས་ནས་ཁྲིད་ལུང་རག་ཕ་ཡུལ་ནས་དགེ་བཤེས་བཙན་ནོར་བུ་སོགས་དར་རྒྱས་དགོན་པར། ན་ནིང་བཙོན་ཁང་ནང་རྒྱ་མིས་ཟིན་བྱས་དེ་ནས་དཀའ་སྡུག་མང་པོ་མྱོང་ནས་གྲོངས་པར། དེ་ནས་གསུང་འབུམ་པོ་ཏི་12ཀྱི་སོ་ཞིག་ཡོད་རེད། གང་ག་རྒྱ་གར་ནས་པར་རྒྱག་གྲྭ་སར་སླེབས་མྱོང་ཡོད་མ་རེད། ཨོ་དེའི་གི་འཁྲིས་ལ་ངེད་ཀྱི་རྟགས་འཇུག་གི་དྲི་བ་དྲི་ས་ཅིག་སུ་ཡིན་ང་རང་མ་ཤེས་པ་དེ་ཚོ། དར་རྒྱས་དགོན་པའི་ནང་དེ་དུས་སྨོན་ལམ་ཚོགས་བསྡད་པའི་སྐབས་རེད་ཤག་དེ་ནས་ཞོགས་ཀས་ཆུ་ཚོད་5པ་ལ་སྨོན་ལམ་ཚོགས་མཁན་འགྲོ་དགོས་ཀྱི་འདུག་ཁོང་རྣམས། དེ་ནས་དགོང་དག་ཆུ་ཚོད་5པ་ལ་ཚུར་སླེབས་པ་ད་གཞི་ནས་ངས་དོགས་པ་དེ་ཚོ་དྲི་དགོས་ཟེར་ཁྲིད་ཟེར་ནས་ཞིབ་ཚགས་པོ་དགོས་ཀྱི་མི་འདུག་ཨོ་དེ་དུས་སྐབས་ལ་ང་ལ་དུས་སུ་སྤྱི་བཤད་ཐོ་སོ་དེ་ལགས་སོ། ངས་ཨ་མཆོག་ནང་དུས་སུ་སྤྱི་བཤད་ཐོ་སོའི་ལོ་རྒྱུས་ཐེངས་དང་པོ་གོ་ས་དེ་དེ་ནས་ཡིན། རྩ་ཚིག་གསུམ་དེ་ཁོ་རང་གི་ཤོག་གུའི་ཐོག་ངས་བྲིས་དེབ་ཐོག་ལ་བྲིས་སོང་། དཔེ་བརྗོད་གསུམ་བྲིས་སོང་། དེ་མ་གཏོགས་ངས་བཀླག་ལོང་རག་ཡོད་མ་ག་རེ་ཟེར་ན། སྔ་ལོ་ཚེས་པ་13ལ་ངའི་དགོན་པ་ལ་བེ་རི་དགོན་པ་ཟེར་ང་དགོན་པ་ཁ་ཁ་རེད། དེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་དག་ཆ་རྒྱག་དགོས་ཡིན། སྔ་ལོ་ཚེས་པ་13ལ་དག་ཆ་མ་བརྒྱབ་ན་ཆོག་གི་མེད་ཟེར་ལབ་དགོས། དེ་ནས་ང་འདི་ཡི་གེ་དར་རྒྱས་དགོན་པ་ནང་བསྡད་ལོང་རག་མ་སོང་། དེ་ཁ་ཐོན་མ་ལོག་ཤོག་གུའི་ཐོག་བྲིས་བཞག་རྒྱུ་དེ་རང་ལ་བལྟས་བྱས་ནས་དེ་དངོས་གནས་སྐྱེས་བུ་དམ་པ་དེ་ཚོ་གི་གཞན་ཕན་དང་ལྷག་བསམ་དང་དེ་ནས་ཕན་སེམས་ཟེར་མཁན་དེ་ཚོ་ཏན་ཏན་ཁྱད་པར་ཡོད་ས་རེད་དྲན་ཡོང་། ངག་ཐོག་ནས་ཁྲིད་ཡོད་མ་རེད། ཡིག་ཐོག་བྲིས་བཞག་རྒྱུ། ད་ང་མི་ཚེ་ནང་ལ་ང་རང་གི་རྟགས་འཇུག་ཏོག་ཙམ་ཤེས་ཀྱི་ཡོད་བསམ་པའི་སྤོབས་པ་དེ་དེ་རང་བཀའ་དྲིན། རྗེས་མ་མི་ལ་ཕར་ཁྲིད་དུས་སྐབས་ལ་ངའི་ལག་པ་ནས་ཟེར་དགོས་ཀྱི་ཡོད་ན་ངའི་ཁ་ནས་བརྒྱུད་ནས་རྟགས་འཇུག་ཤེས་མཁན་གཅིག་མིན་གཉིས་མིན་མང་པོ་ཞེ་དྲག་ཡོད་དྲན་གྱི་ཡོད། ཁྱོད་ཚོའི་ནང་ལོགས་ལ་ང་ས་ནས་ཁྲིད་མྱོང་མཁན་མང་པོ་ལ་ཕལ་ཆེར་འདི་ཐོག་ནས་ཁྲིད། ཁྱོད་ཚོའི་ནང་ལོགས་ལ་རྟགས་འཇུག་ཤེས་མཁན་མང་པོ་བྱུང་ལ་དེ་ཚོ་གང་ག་འདི་རང་བཀའ་དྲིན་དྲན་གྱི་ཡོད། ཨོ་བྱས་ཙང་ད་དུས་སུ་སྤྱི་བཤད་ཐོ་སོ་གི་ཁོ་ག་རེ་ཟེར་གཞུང་རིང་འདྲ་དེ་ཤེས་པ་ཡིན། འདི་དང་པོ་སྲོལ་འབྱེད་མཁན་དེ་སུ་རེད། ཁོ་སྤྱིར་བཏང་གི་བེད་སྤྱོད་དེ་སྔོན་མ་ནས་ཡོད། ཡིན་ན་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ནང་བླུགས་ཀྱི་དུས་སུ་ཡན་ཆད་དེ་བེ་རི་ཡན་ཆད་དེ་ཆོལ་ཁ་གསུམ་ནང་བླུགས་པ་ནང་བཞིན་གྱི་འདི་བྱ་ཚིག་ཡན་ཆད་དེ་ཨ་ནི་རིགས་གསུམ་ནང་བླུགས་མཁན་དེ་སུས་བླུགས་རེད། འཚོ་བྱེད་བླ་མ་ནོར་བུ་བསྟན་འཛིན་ཟེར་མཁན་དེས་བླུགས་པ་རེད། དེ་ཡང་ང་ཚོ་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་གཅིག་རེད། དེ་ཡང་བློ་གསལ་གླིང་གི་ནང་ལོགས་ནས་ནོར་རྒྱས་བརྡ་སྤྲོད་ཤེས་མཁན་ར་དེ་འདྲས་ཞེ་དྲག་ཡོད་མ་རེད་ལ། བརྡ་སྤྲོད་ཤེས་མཁན་ཡོད་པ་མ་ཟད་པ་ཤེས་ཚད་སོགས་ཆེན་པོ་འཇལ་མཁན་དེ་འདྲས་བྱུང་བ་རེད། དེ་ཚོ་ང་ཚོས་ཅིག་ཧ་གོ་ཡང་མི་ལ་ཕར་ཁྲིད་དུས་སྐབས་ལ་ཁོ་ཁྲིད་ཡག་གི་དོན་དག་དེ་གཅིག་པོ་མིན། དེའི་གཞུང་རིག་ལོ་རྒྱུས་དེ་ཚོ་ཤེས་ཤེས་དགོས། ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་ཁམས་མི་ཉག་ནས་རེད། དེ་ནས་ང་ཚོ་འདི་མི་ཉག་ཁོངས་ཚན་ནང་རེད། ཞུ་ས་མི་ཉག་ཁོངས་ཚན་ནང་ལ་བྱས། བློ་གསལ་གླིང་ནས་ཐོས་བསམ་སློབ་གཉེར་བྱས། དགེ་བཤེས་བཏང་། དེ་ནས་མར་འགྲོ། དེ་ནས་སྡེ་དགེ་ལ་སོང་། སྡེ་དགེ་ནས་ཡང་རྙིང་མ་བཀའ་བརྒྱུད་ཀྱི་ཆོས་ལུགས་དེ་ཚོ་སྦྱངས། ཆོས་ལུགས་རིས་མེད་བྱས། དེ་ནས་དབང་ལུང་མན་ངག་མང་པོ་བྱས། སྒྲུབ་པ་ཉམས་ལེན་བྱས། དེ་ནས་སྒྲ་སྙན་ངག་ཐུན་མོང་རིག་གནས་དེ་ཚོ་སྦྱངས། གང་ག་ལ་མཁས་པ་ཆགས་པ། དེའི་ལོ་རྒྱུས་ངས་འཕགས་པའི་ཆོས་འབྱུང་དུ་བྲིས། འཕགས་པའི་ཆོས་འབྱུང་ནང་ལ་མ་བྲིས་པའི་སྔོན་ལ་ང་ཕ་ཡུལ་བསྡད་ཡོང་དུས་སྐབས་ནས་ཚོགས་ཞུགས་བླ་མའི་གི་ཡང་སྲིད་ང་མཇལ་མྱོང་། མཇལ་བ་ཙམ་མ་གཏོགས་སྐད་ཆ་ཤོད་མྱོང་མེད་ཕར་ཚུར། དེ་རྗེས་རྒྱ་གར་ལ་ཚར་བའི་རྗེས་ལ་ཁོང་གིས་བཤེས་སྤྲིང་གི་འགྲེལ་པ་ཞིག་བྲིས་འདུག་དེ་རྒྱ་གར་ཡར་བསྐུར་ནས་ང་དེ་བསྐུར་བྱས་མ་ས་བཅད་དེ་བཟོ་རོགས་བྱས། ང་ས་བཅད་བཟོ་ཐུབ་མ་སོང་ཟེར། དེ་ས་བཅད་བཟོ་ཡ་མགོ་བརྗོད་བྲིས་ཡ་ཁོ་རང་གི་སྐུ་གོང་མའི་ལོ་རྒྱུས་ཆ་ཚང་བྲིས་བྱས། པར་རྒྱག་ཟེར་ནས་ཕལ་ཆེར་2098 99 2000་ཡས་མས་ཅིག་ལ་པར་རྒྱག་ཨ་ནི་རྒྱ་མི་སྒོར་མོ་1000་ནི་ད་རྒྱ་སྒོར་མོ་སྟོང་ཕྲག་ག་ཚད་འདུག་ཅིག་དེ་འདྲས་ཅིག་དང་དགེ་བཤེས་ཀྱི་འོག་འཇུག་ཅིག་བསྙེན་པ་བསྐོས་སོང་། དགེ་བཤེས་འོག་འཇུག་དེ་ད་ལྟ་ལྷག་བསྡད། འོ་དེ་ང་ཚོ་རྩོམ་པ་པོ་གི་ལོ་རྒྱུས་ལ་རྩིས་ཞུས་ན་ཡང་ཁྱོད་ཚོ་ལ་ཅིག་དམིགས་བསལ་བྲོ་བ་འདྲ་བྱུང་ལ་ཁོ་ཡང་རྒྱུད་པ་ཞུ་སྟངས་འདི་འདྲ་རེད་འདུག་སོགས་དེ་སོགས་ཅིག་ཤེས་དགོས་ནི་མ་གཏོགས་ང་ཚོ་དགེ་ལུགས་རྒྱུགས་སྤྲོད་སྐབས་ལ། ཕག་ཐེ་བཙོང་མཁན་སུ་རེད་ཟེར་དུས་སྐབས་སྤྱན་རས་གཟིགས་ཀྱིས་བརྩམས་པ་རེད་ཟེར། དགའ་ལྡན་ལྷ་བརྒྱ་སུས་བརྩམས་པ་རེད་ཟེར་དུས་རྗེ་རིན་པོ་ཆེ་གིས་བརྩམས་པ་རེད་ཟེར་དེ་འདྲའི་འཁྲིད་དགོས། དེ་འདྲའི་མ་ཆོག་ཅིག་དང་ག་རེ་ཡིན་ན་ཁོ་རང་གནད་འགག་ཆེ་ཤོས་ཤིག་ཡིན་ན་ལོ་རྒྱུས་ཁུལ་དག་གོ། འོ་དེ་ཚོ་ཁོང་གི་ལོ་རྒྱུས་དེ་ཚོ་ངས་འཕགས་པའི་ཆོས་འབྱུང་ནང་ལ་བཀོད་ཡོད། སྔོན་མ་ཁོ་རང་བསྡད་དེ་མགོ་ལ་བྲིས་ཡོད། དེ་ཕྱིས་སུ་འཕགས་པའི་ཆོས་འབྱུང་ནང་ལ་བཀོད་ཡོད། ཡང་སྲིད་དེ་ཚོ་ན་ནིང་ཕ་ཡུལ་མར་འགྲོ་དུས་སྐབས་ལ་ཐུག་ཆེད་མངགས་ཀྱིས་རྦད་དེ་བས་སུ་བས། ཡིད་ལུས་བླ་མཚོ་ཁ་ནས་ཡར་རྦད་དེ་ཆོ་ངེས་སོང་རེད། འོ་ཡ་ད་དེ་སྲིད་ཤེས་བྱའི་ཐོབ་སུ་ཤེས་ངེས་ཀྱི་མི་དེ་དེར་དེ་ཁོང་གིས་བརྩམས་པའི་གི་བརྡ་སྤྲོད་ཀྱི་གཞུང་ཆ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 ུང་ཅིག་ཁག་ལྔ་ལྔ་དེ་ཚོའི་ཕྱོགས་བསྡོམས་བྱས་ནས་ཟིན་ཕྲན་མི་རིགས་དཔེ་སྐྲུན་ཁང་གིས་པར་རྒྱག་པ་དེའི་ནང་ལ་དེ་ནས་ས་པི་ས་དེ་ལེའུ་མཐའ་མ་དེ་ནང་རེད། དེ་མིན་ཚད་དེ་ཚོ་ད་མི་སྐད་གྲགས་ཆེན་པོ་ཞེ་དྲག་ཆགས། འོ་དེ་བསྡད་དེ་ད་ལྟ་ང་ལ་ཝ་ར་ཎ་སི་ང་ན་ནིང་ཕ་ཡུལ་འགྲོ་དུས་སྐབས་ལ་ཆེད་མངགས་ཡར་ཁྱེར་ནས་སླེབས་ཡོད། འོ་ཡ་ད་དེའི་ནང་ལ་ལེ་ཚན་གཅིག་དེ་ག་རེ་རེད་ཟེར་ན་དེ་ཚོ་ཤེས་བྱའི་ཐོབ་སོ་དེ་རིང་ཁྱོད་ཚོ་ཤེས་ར་ཡོད་མ་རེད་བ། འོ་ཡ་ཁྱོད་ཚོ་དེ་དུས་ཚོད་ག་དུས་བཞག་དགོས་ན་ང་ལག་ཞུ་བ་ཡིན། འོ་ཡ་དེ་རིང་ང་ཚོ་དུས་ཚོད་ཤེས་བྱའི་ཐོབ་སོ་དེ་ཞིག་ངས་དེ་PDF་བཟོ་ནས་ཅིག་ཁ་བ་དེ་ད་ཁམ་པི་ཊར་བརྗེ་བ་ལོག་ཚར་དེ་ག་ལ་མི་འདུག་དེ་ནས་ཁྱོད་ཚོ་ལ་ཕལ་ཆེར་ངེས་ཀྱི་རེད་དྲན་གི་འདུག་དེ་དུས་ཚོད་ཤེས་བྱའི་ཐོབ་སོའི་ཐོག་ནས་རང་རང་ཅིག་ཞིག་ཡོང་གི། དང་པོ་དུས་ཚོད་ཤེས་སྟོང་པ་ཟེར་མཁན་དེ་གང་འདྲ་ཅིག་ལབ་ཀྱི་ཡོད་རེད། སྡོམ་ཚིག་མ་བཤམས། དེ་ནས་རྩ་བ་ནང་ལོགས་ལ་ཁོང་། བྱ་ཚིག་མ་ནི་བྱེད་པ་མོ་ཡི་ཕུལ། དཔལ་ལྡན་ལས་གཞན་འདས་པ་ཕོ་ཡི་ཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། རྗེས་ཟློས་བྱེད་ཚིག་མ་ནི་འབྱུང་ཡང་སྲིད་ཟེར་མཁན་ཅིག་འོ་དེ་རྣམ་པ་ཚོ་བསྡད་དང་ཕར་ཚུར་རོགས་རིན་གྱིས་མི་བློ་ལ་འཛུལ་ཏེ་དེ་གདམས་ངག་ཆེན་པོ་ཞེ་དྲག་རེད། འོ་དེ་ག་རེ་ལབ་དགོས་རེད་ཟེར་ན་བྱ་ཚིག་གི་སྔོན་འཇུག་ལ། ཨ་ནི་མ་ནི་ཡི་དགོས་རེད། བྱེད་ཚིག་གི་སྔོན་འཇུག་ལ། ག་རེ་ཟེར་དགོས་རེད། མོ་ཡི་དགོས་རེད། འདས་ཚིག་སྔོན་འཇུག་ལ་ཕོ་ཡི་དགོས་ཀྱི་རེད། ཁྱད་ཆོས་གསུམ་བྱས། དེ་ནས་སྒྲ་གདངས་ཐ་དད་ཡི་དགོས་ཀྱི་རེད། མགོ་ཅན་མེད་ངེས་ཡི་དགོས་ཀྱི་རེད། མིང་གཞི་དཔལ་ལྡན་ལས་གཞན་པ་ཡི་དགོས་ཀྱི་རེད་ཟེར་མཁན་དེ་ངེད་ཀྱི་ཕ་དེ་ཁོ་རང་གི་དགོངས་པ་ལས་དེ་དཔལ་ལྡན་ཕར་ཕུད་ཤོག་ན་དེ་གི་བཤད་བསྡད་པ་རེད། ང་རང་འདི་ལོ་མང་པོ་བཤད་ཚར་བའི་ཚར་ནས་ཉུང་ཉུང་ཐོག་ནས་བཤད་ཐུབ་ཡོད། མིང་གཞི་དཔལ་ལྡན་ལས་གཞན་པ་ཡི་དགོས་ཀྱི་རེད། དེ་ནས་སྒྲ་གདངས་ཐ་དད་ཡི་དགོས་ཀྱི་རེད། ཨ་འདྲ་ཁྱད་ཆོས་དྲུག་ཁྱད་ཆོས་དྲུག་ཏུ་ལྡན་པའི་དུས་ཚོད་ཀྱི་སྡོམ་པ་ཅིའི་ཕྱིར། ཨོ་ཡ། ཁྱད་ཆོས་དྲུག་ཏུ་ལྡན་པའི་དུས་ཚོད་ཀྱི་སྡོམ་པ་དེ་ལ་ཡ། ནང་གསེས་ཀྱི་དབྱེ་བ་བཤད་ན། མིང་གཞི་འདས་པ་རིགས་གཅིག་པ། དཔེར་ན། ཨ་ནི་ཆུ་སོགས་ཀྱི་གནས་སྐབས་ཆུ་ཡི་དགོངས་བཞག་འགེགས་བྱེད་སྐོང་ཁོང་ཞིག་ད་དེ་ཚོ་མང་ཆེ་ཕ་གི་ཤེས་ཀྱི་རེད་བ་དྲན་ནས། དེ་ངས་ད་གིན་སྔོན་ལ་བཤད་བཞག་པ་དེ་ཚོ་གང་ག་ལག་ལེན་ཡིན་གྱི་རེད། དེ་ནས་ལག་ལེན་དང་འབྲེལ་བའི་ལྟ་གྲུབ་རྐྱང་རྐྱང་བཤད། ད་ལག་ལེན་དངོས་གནས་མར་བབས་འོང་དུས་སྐབས་ལ་ནོར་རྒྱུ་བེད་སྤྱོད་ཆེ་ཤོས་དེ་འདི་རེད། ད་འདི་ཤ་ཡ་མེད་ས་དེ་སྐབས་ཁྱོད་ཚོ་ག་ཚོད་ཅིག་ངེས་ཐུབ་མེད་ངས་ཧ་གོ་གི་མི་འདུག་ད་སྐར་མ་ཁ་ཤས་ཡོད་ས་ཨ་རེད། རྣམ་པ་ཚོ་ལ་ངས་ཞུ་ཡ་འདས་པ་གཙོ་བོ་གཅིག་ག་རེ་ཡོད་ཟེར་ན། སྔོན་འཇུག་ད་གི་མ་ནི་ད་ནི་བདག་ཉིད་དུ་བདག་དང་འབྲེལ་བའི་ལས་མི་འཇུག་ཟེར་མཁན་ཅིག་འདུག་དེ་གསལ་པོ་ཅིག་རྣམ་པ་ཚོ་ལ་བཤད་དགོས་ཀྱི་འདུག་དེ་ད་ལྟ་བཤད་ལོང་རག་ས་རེད། དེ་དུས་གསུམ་ཁྱད་ཆོས་སོ་སོ་དེ་རྒན་རྗེས་སུ་དེ་སོགས་ཡིན་ལ་དགོངས་དགོངས། རེད། རེད། དེ་སང་ཉིན་གཟའ་མིག་དམར་ལ་དུས་གསུམ་ཁྱད་ཆོས་སོ་སོ་ཁྲིད་ཡིན། ཨོ་རེད། ད་ལྟ་ཁར་དུས་ཚོད་འདུག་ཡོད་ན། རྒན་གྱིས་ཡང་ན་ཏོག་ཙམ་ཁྲིད་ཡོད་ན་ཞིག་མེད་ན། ཨོ་རེད། དེ་ག་ཏོ། ཁྱད་ཆོས་སོ་སོ་དེ་ཕལ་ཆེར་རྒན་གྱིས་པ་ཝར་པོའིན་ཊི་ཞིག་བཟོས། རེད་རེད། དེ་ག་ཟེར་རོ། དེ་ནི་ཕལ་ཆེར་དྲི་བ་དྲིས་ལན་མི་བྱེད་ཟེར་ཡོད་ན་རོགས། ཨོ་རེད། ག་འདྲ་བྱས་ན། སེམས་ཐག་ཨོ་རེད། སེམས་ཐག་ཆོད་རེད། ཨོ་ཡ། ད་དེ་ནས་ང་ཚོ་མང་ཅིག་ཁྱོན་ནས་འགྲོ་ཆགས་ཡིན། དེ་རིང་སྔོན་འཇུག་གི་དགོས་པ་ཅི་ཞིག་འཇུག་པ་བཤད་པའི་སྐབས་སུ་སྔོན་འཇུག་མ་ནི་གཉིས་ཀ་ བཤད་འོང་དུས་རྩ་བ་ནང་ལོགས་ལ་མ་ནི་གཉིས་ཀ་ད་ལྟ་ཆད་ཟེར། དེ་དོན་དག་ག་རེ་རེད་ཟེར་ན། སྔོན་འཇུག་གི་མ་ནི་ག་ད་གཉིས་པོ་དེ། ཨ་ནི་དངོས་པོ་བདག་གཞན་གཉིས་ཀ་དང་དུས་ད་ལྟ་བ་དེ་གསུམ་ལ་འཇུག་པ་རེད། རྩ་བའི་ནི་འགྲེལ་བཤད་དེ་རྒྱག་ད་དེའི་ཐད་ཀྱི་ང་ཚོའི་དཀའ་གནད་དོགས་གཅོད་ཆེ་ཤོས་བཟོ་དགོས་ཡ་གཅིག་ག་རེ་རེད་ཟེར་ན། བཀྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས། ཨ་ནི་མ་ནི་དག་ནི་བདག་གཉིས་དང་། བདག་དང་འབྲེལ་བའི་ལན་མི་འཇུག་ཟེར། འོ་ཡ། འདི་དོན་དག་དེ་ང་ཚོས་གསལ་པོ་ཆགས་དགོས་བཟོ་དགོས། འདི་མི་མང་པོ་ཅིག་གིས་དྲིས་ཡོང་གི་འདུག་དེ་ནས་ང་ཚོ་དགེ་ལུགས་རྒྱུགས་སྤྲོད་ལ་འདི་མང་པོ་ཅིག་སླེབས་ཀྱི་ཡོད་ས་རེད། འོ་ཡ། སྔོན་འཇུག་གི་མ་ནི་ད་ཡིག་ནི། དངོས་པོ་བདག་དང་གཅིག་བྱས། དངོས་པོ་བདག་དང་འབྲེལ་བའི་ལན་ལ། མི་འཇུག་ཟེར་ས་དེ་བར་མཚམས་ལ་སྟོང་པ་ཟེར་བཞག་དེ་ནང་ལོགས་ལ་མཆན་འགྲེལ་འཁྲིད་དགོས་ས་རེད། སྔོན་འཇུག་ད་ཡིག་གི་ནུས་པ་ཁོ་ན་ལ་བརྟེན་ནས། ཨ་ནི་དངོས་པོ་བདག་དང་བདག་དང་འབྲེལ་བའི་ལན་གྱི་དབྱེ་བ་འབྱེད་ཐུབ་པའི་ནུས་པ་ལྡན་པའི་ཐོག་ནས་མི་འཇུག་ལ། ཤེས་ས་ཨ་རེད། དེ་ལ་འཇུག་ན་ཡང་། ཁོ། འཇུག་པའི་སྒྲ་མི་ཐོག་ནས་མི་འཇུག་ལབ་ཡ་དེ་ག་འདྲ་ཆགས་རེད། དམག་ནང་ཅིག་འཛིང་བ་ཆ་བཞག་ན། དམག་དེ་ཚོ་གི་དམག་དཔོན་དེ་ཚོ་གཙོ་ཆེ་བ་ཁ་ཤས་ཁ་ཤས་དམག་གསོད་རེད། གཉིས་གཉིས་དམག་གསོད་རེད་ཟེར་ལབ་ན་མ་གཏོགས། དམག་དཀྱིལ་མ་དེ་ཚོ་འགྲོ་དང་འགྲོ་དགོས་ལ། དམག་དཔོན་དེ་དམག་གང་འགྲོ་དགོས། དམག་དཀྱིལ་མ་དེ་ཚོ་འགྲོ་འགྲོ་དགོས་ལ། ཡིན་ན་ཡང་ཁོ་དེ་ཆགས་ཡོད་མ་རེད། གནད་འགག་ཆེ་དེ་ཆགས་ཡོད་མ་རེད། འགྲོ་བ་ཙམ་རེད། ད་ཤེས་ས་ཨ་རེད། འགྲོ་བ་ཙམ་རེད་མ་གཏོགས། འགྲོ་ནས་ཁྱི་གི་ནུས་པ་ལ་བརྟེན་ནས། དཔེར་ན། ད་པ་ཡ་བཏགས་ཅ་ད་ཞབས་ཀྱུ་ཅད་བྲི་ཁ་བྱེད། ད་པ་ཡ་བཏགས་ཅ་ན་རོ་ཅོ་ད་ཞབས་ཀྱུ་ཅད་བྲིས། ད་པ་ཡ་བཏགས་ཅ་ད་ཞབས་ཀྱུ་ཅད་བྲི་ཁ་བྱེད་ན། དེ་གི་དེ། ག་རེ་ཟེར་དགོས་རེད་འདི། མ་ནི་གི་ད་དེ་དངོས་པོ་བདག་ད་པ་ཡ་བཏགས་ཅ་ན་རོ་ཅོ་ད་ཞབས་ཀྱུ་ཅད་ལ་ད་དེ་འཇུག་ཡོད་ལ། བདག་དང་འབྲེལ་བའི་ལན་ད་པ་ཡ་བཏགས་ཅ་ན་རོ་ཅོ་ད་ཞབས་ཀྱུ་ཅད་པར་ཞེས་དེ་ལ་ཡང་འགྲོ་ཡོད་ལ། འགྲོ་བ་ཙམ་རེད་མ་གཏོགས། ད་གི་ནུས་པ་ལ་བརྟེན་ནས་འདས་པ་བཟོ་ཡག་གི་ནུས་པ་ག་གེ་བསྟན་ཐུབ་ཡོད་མ་རེད། མ་འོངས་པ་བཟོ་ཡག་གི་ནུས་པ་བསྟན་ཡོད་མ་རེད། ད་ལྟ་བ་བཟོ་ཡག་གི་ནུས་པ་བསྟན་ཡོད་མ་རེད། ནུས་པ་ག་གེ་ཅིག་ཡོད་མ་རེད། ཁོ་འགྲོ་བ་ཙམ་རེད། ཤེས་ས་རེད་བ། འོ་འདི་བདག་དང་འབྲེལ་བའི་ལན་མི་འཇུག་ཟེར་དུས་སྐབས། བདག་དང་འབྲེལ་བའི་གི་ལན་བསྟན་པའི་ནུས་པ་གཙོ་བོ་ཡོད་པའི་ཐོག་ནས་མི་འཇུག་ཟེར། ད་དེ་གསལ་པོ་ཆགས་ས་ཨ་རེད། ང་ཚོ་རིགས་ལམ་ཡོང་མཁན་སོགས་ལ་བཤད་ན་བཤད་བདེ་པོ་རེད། མ་ཞིག་ཀློག་བཞག་ན། སྔོན་འཇུག་གི་མ་ནི་ད་ཡིག་དེ། བདག་དང་བདག་དང་འབྲེལ་བའི་ལན་གཉིས་ཀ་ལ་ད་ཡིག་དེ་རང་གི་ནུས་པ་ཐོན་པའི་སྒོ་ནས་མི་འཇུག་ཟེར། འཇུག་དང་འཇུག་འདུག་བ། སྤྱོད་པ་པོ་ཟེར་ནས་འཇུག་ཡོད་རེད། དེ་ནས་ད་དེ་ལ་བརྟེན་ནས་དངོས་པོ་བདག་བཟོ་བྱ། བདག་དང་འབྲེལ་བའི་ལན་བཟོ་ཡག་གི་ནུས་པ་ག་གེ་ཅིག་ཐོན་ཡོད་མ་རེད། ཁོ་ཕྱི་གང་འགྲོ་ན་རྔ་མ་དེ་ཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཁོ་རྔ་མ་དེ་སླེབས་པ་ཙམ་རེད་མ་གཏོགས། ཁོ་དམིགས་བསལ་གྱི་ནུས་པ་ཐོན་ཡོད་ག་གེ་ཅིག་ཡོད་མ་རེད། འོ་དེ་གི་བཟོ་འདྲ་བོ་ཞིག་རེད། ད་དེ་ཁོ་ཅིག་འགྲོ་བསྡད་རེད་མ་གཏོགས། ཅིག་ཁོ་གི་ནུས་པ་ཐོན་ནས་དངོས་པོ་བདག་བཟོ་ཐུབ་ཡག་གི་ནུས་པ་གང་ཡང་ཡོད་མ་རེད། གཞན་ཕར་བཅད་བཞག་དེ་འདྲ་ཡོད་མ་རེད། འོ་ཞེས་པའི་ཐད་དེ་སྔོན་འཇུག་གཟུགས་འཇུག་གི་བྱ་ཚིག་དངོས་པོ་བདག་གཉིས་ཡིན་ན་འདྲ། བདག་དང་འབྲེལ་བའི་གི་ལན། ཨ་རེ་སོ། ལན་དཔེར་ན་ལམ་འགག་ལྟ་བུ། རྒྱ་མི་གིས་བཀག་པ་ལྟ་བུའི་འགོག་པ་པོ་ཟེར། འགོག་བྱེད་ལྟ་བུ་གཉིས་ཀ་ལ་ད་ཡིག་སྔོན་འཇུག་རྩ་བ་ནས་ཐོབ་ཀྱི་ཡོད་མ་རེད། ཨ་ནི་སྔོན་འཇུག་གཟུགས་མི་འཇུག་པའི་གི་བྱ་ཚིག་རིགས་པས་དཔྱད་པ་པོ་ཟེར་མཁན་དེ། དཔྱད་པར་བྱེད་ཟེར་བ་ལྟ་བུ་དག་ཀྱང་། ཨ་ནི་དངོས་པོ་བདག་བཟོ་མཁན་དེ་སུ་གིས་བཟོས་པ་རེད་ཟེར་ན། དབྱངས་ཡིག་ན་རོ་གི་ནུས་པ་དེ་ལ་བརྟེན་ནས་དངོས་པོ་བདག་དང་གཞན་གྱི་ཁྱད་པར་འབྱེད་པ་རེད་མ་གཏོགས། ད་དངོས་པོ་གཞན་བྲིས་ན་ད་པ་ཡ་བཏགས་ཅ་ད་ཞབས་ཀྱུ་ཅད་བྲི་དགོས་ཀྱི་འདུག་བ། འོ་འདི་གི་དངོས་པོ་བདག་བཟོ་ཡ་ནུས་པ་གཙོ་བོ་དེ་སུ་ལ་ཡོད་རེད་ཟེར་ན། དབྱངས་ཡིག་ན་རོ་དེ་གི་ནུས་པས་དངོས་པོ་བདག་གཉིས་དང་བདག་དང་འབྲེལ་བའི་ལན་གྱི་ནུས་པ་བསྟན་པ་རེད་མ་གཏོགས། སྔོན་འཇུག་ད་ཡིག་གི་ནུས་པ་ལ་བརྟེན་ནས་དངོས་པོ་བདག་དང་བདག་གཉིས་དང་འབྲེལ་བའི་ལན་གྱི་ལས་ཀ་གཉིས་ཀ་དེ་བསྟན་ཐུབ་ཡོད་མ་རེད། བསྟན་ཡོད་མ་རེད་ཟེར། དེ་གསལ་པོ་ཆགས་སོང་ངས། འོ་ཡ། དེ་འདྲ་ཡིན་ན་མི་འཇུག་ལབ་ཀྱི་མི་འདུག་ཨ། ཨ་ནི་ད་གི་ནུས་པ་གཙོ་བོ་བསྟན་ནས་མི་འཇུག་ལབ་དགོས་ཀྱི་འདུག་ཨ་ཟེར་ལབ་རེད། ཞིབ་ཚགས་པ་ལབ་ན་དེ་འདྲ་ཅིག་ལབ་དགོས་ཀྱི་རེད། ཡིན་ན་ཡང་གདམ་བྱས་ན་དེ་འདྲ་ལབ་ཆོག་སངས་རྒྱས་ཀྱིས་གཟུགས་སྟོང་པ་ཉིད་ཟེར་ལབ་བཞག་འདུག་མ་རེད། གཟུགས་མེད་ཚོར་བ་མེད་ཟེར་ལབ་བཞག་འདུག་དངོས་གནས་བྱས་ན་གཟུགས་རང་བཞིན་གྱིས་གྲུབ་པ་མེད་ལབ་དགོས་ཀྱི་རེད་བ། དེ་ནི་དེ་མ་ལབ་ན་འགྲིག་གི་འདུག་ཆེ་ཁྱད་མི་འདུག་བ། དེ་གཅིག་པ་རེད། ཤེས་ས་རེད་བ། བདག་དང་འབྲེལ་བའི་ལན་མི་འཇུག་ལབ་པ་དེ་ཁ་ཤས་ཀྱིས་དགག་པ་རྒྱག་དགག་པ་རྒྱག་མཁན་དེ་ཡ་མཚན་ཆེན་པོ་དཔེ་རྒྱག་པྲ་ཏི་རྗེས་སུ་འགྲོ་མཁན་གྱི་རྩིས་སེང་ཁྲི་རིན་པོ་ཆེ་གི་སུམ་རྟགས་ཀྱི་འགྲེལ་བ་རེད། དེ་ནས་སུམ་རྟགས་ཐོག་ལ་མཐོང་རྒྱ་མཐིལ་རྒྱ་ཆེན་པོ་ཡོད་མཁན་དེ་འདྲའི་མང་པོ་ཅིག་གིས། ཨ་ནི་འདི་གི་ཕལ་ཆེར་ཡི་གེ་ནང་ཚུད་ལ་ཡི་གེ་ཨ་རེད་མ་གཏོགས། ཨ་ནི་མ་ནི་ད་བདག་ལ་འཇུག་རེད་བ། དཔྱད་པ་པོ་དཔྱད་ཤེས་ཟེར་ནས་འཇུག་འདུག་བ་ཟེར། དེ་འདྲའི་གི་ཁར་འགྲེལ་བཤད་རྒྱག་དེ་ཚོ་བསམ་བློ་གཏིང་ཟབ་པོ་ཅིག་མ་གཏོང་ཕྱིན་རེད། ང་རང་ཡིན་ན་གྲྭ་ས་སླེབས་བྱས། ཨ་ནི་ གྲྭ་ས་སླེབས་པ་ནས་ད་འདི་ཁྲིད་མཁན་མང་པོ་སླེབས། ངེད་ཀྱི་འཛིན་གྲྭ་གོང་མའི་གོང་མ་ནས་འགོ་བཙུགས་ནས་ཁྲིད་ཐེབས་འདི་ཚོ། དེ་ནས་འདི་དོན་དག་ངས་རྒྱག་ཐུབ་མི་འདི་ག་འདྲ་ར་ས་ཆགས་དེ་མ་དྲན། ད་མི་མང་པོས་ཆེད་མངགས་འདི་དྲིས་ཡོང་། དེ་ནས་ངེད་ཀྱིས་རྒན་ལ་དྲིས། རྒན་ང་ལ་ཚུར་དྲིས། ངས་རྒན་ལ་ཕར་དྲིས། དེ་ང་འདི་ཁེ་རེད། ངེད་ཀྱིས་ཕར་དྲིས་ཡ་དེ་ཁྱེད་ནས་ཧ་མ་གོ་ནས་རྒན་ལ་དྲིས་པས། རྒན་ང་ལ་ཚུར་དྲིས་ཡ་དེ་དོགས་པ་ཅིག་ཡོད་བྱས་ནས་དོགས་པ་དེ་ཏག་ཏག་ཡོད་ན་མེད་ན་ཚུར་དྲིས། རྒན་དེ་འདྲ་ན་ཟིན་གྱི་ཨ་རེད་ཟེར་ཚུར་དྲིས་འོང་། ད་ནས་བསམ་བློ་ཅིག་གཏོང་འོང་དུས་སྐབས་ལ་ད་དེ་གི་དེའི་རྒྱབ་ལོགས་ལ་རིག་པའི་གནས་པ་ཁྱེད་ནས་རག་གི་མི་འདུག་ད་ག་རང་བྲིས་བསྡད་ཀྱི་འདུག་དེ་ནས་གཞི་ནས་གདན་ས་ཆེན་པོའི་མཁས་པ་ཆེན་པོ་དེ་ཚོ་གི་རིག་པ་ཟེར་མཁན་དེ་གཞི་ནས་ཧ་ལས་ཡོང་གི། གསུང་རབ་དགོངས་འགྲེལ་ཤེས་མཁན་དང་ཐ་སྙད་རགས་པ་ཤེས་མཁན་གཉིས་འདི་ས་མེད་ཐག་ཆོད་རེད། གསུང་རབ་དགོངས་འགྲེལ་ཤེས་མཁན་གྱིས་ཐ་སྙད་རིག་གནས་ལ་དཔྱད་ན་དཔྱད་སྟངས་དེ་ཁྱེད་ནས་འདྲ་གི་མི་འདུག་རྩ་ནས། ངས་དཔེ་ཁྲིད་འདི་ནས་མ། སྣར་མ་ཟེར་ན། སྣར་མ་ལབ་ཀྱི་ཡོད། ང་ཚོ་འདི་རེད། བོད་དུ་དེ་རིང་ཁྱེར། སྣར་མ་དང་མཁྲིས་པ་ལ་བཞག་ན་ཡག་ས་རེད། མཁྲིས་པ་ལག་པ་ལ་དཀྲི་བ་པོ་ཟེར་ན། ཨ་ནི་བྱེད་པ་པོ་མ་རེད་པས། ཨ་ནི་དངོས་པོ་བདག་མ་རེད་པས། དཀྲི་བ་བྱེད་ཟེར་ན་དངོས་པོ་བདག་མ་རེད་པས། དེ་ཚོ་གང་ག་ལ། ཨ་ནི་ག་རེ་ཟེར་དགོས་རེད། ད་སྔོན་འཇུག་འཇུག་འདུག་བ། བྱེད་པ་པོ་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་ཟེར་མཁན་དེ་འཐད་ཀྱི་མི་འདུག་བ། ད་ག་ནང་བཞིན་གྱི་མི་ལ་རྨ་ཕབ་པ་པོ། རྨ་འབེབས་བཟོ་བ་པོ་ཡིན་ན། རྨ་འབེབས་པ་པོ་ཡིན་ན་འདྲ། རྨ་འབེབས་པ་བྱེད་ཟེར་ན་འདྲ། དེ་ཚོ་ལ་ཐོབ་ཀྱི་འདུག་བ། ད་ག་ནང་བཞིན་གྱི་དཀའ་གནད་རིག་པའི་གི་དཔྱད་པ་པོ་ཡིན་ན་འདྲ། དཔྱད་པ་བྱེད། དེ་ཚོ་གང་ག་ལ་ད་ཐོབ་ཀྱི་འདུག་བ། ད་ཐོབ་པ་ཡིན་ཙང་ནས། ཨ་ནི་མ་ནི་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་ཟེར་གྱི་འཐད་ཀྱི་མི་འདུག་བ་ཟེར་ན། དེ་མ་རེད། དེ་ཚོ་གང་ག་ལ་ད་ཐོབ་དང་ཐོབ་ཀྱི་འདུག་བ། ཁྱེད་རང་བཤད་པ་དེ་བདེན་པ་རེད། ད་ཐོབ་ཀྱི་ཡོད་རེད། དེ་ནི་ད་ཐོབ་པ་ཙམ་རེད་མ་གཏོགས་ད་གི་ནུས་པ་ལ་བརྟེན་ནས་དངོས་པོ་བདག་བཟོ་ཐུབ་ཡོད་མ་རེད་ད། ད་གི་ནུས་པ་ལ་བརྟེན་ནས་དངོས་པོ་བདག་དང་འབྲེལ་བའི་གི་བྱ་བ་དེ་བཟོ་ཐུབ་ཡོད་མ་རེད་ད། འདི་དངོས་པོ་བདག་དང་དངོས་པོ་བདག་དང་འབྲེལ་བའི་བྱ་བ་དེ་སུས་བཟོས་པ་རེད་ཟེར་ན། འོ་ཡ། འོ། གང་དེ་དཀྲིས་ན། ཨ་ནི་དཀྲི་བ་པོ་དཀྲི་བྱེད་ཟེར་མཁན་དེ་ཚོ་ལ་བཟོ་ཡ་ག་གེ་ཅིག་ཡོད་མ་རེད། ཁོ་སྒྲ་འདྲ་པོ་ཆགས་འདུག་ད་དེ་འདས་པ་ཡིན་ན་དཀྲིས་སོ་ཟེར་ནས་དེ་འདས་པ་དེ་ས་དེ་བྱས་པ་རེད། ད་ད་ལྟ་རྨས་ཟེར་མཁན་དེ་ཚོ་ཡང་གཟུགས་མི་འགྱུར་བའི་བྱ་ཚིག་རེད་བྱས། གཟུགས་མི་འགྱུར་བའི་བྱ་ཚིག་ཡིན་ན་ད་ལ་ནུས་པ་ཆེ་གང་ཆེ་ཡོད་མ་རེད་ད་ཁོ། ད་ཨ་ནི་ག་རེ་ཟེར་དགོས་རེད། ད་ལ་བརྟེན་ནས་དེ་འདས་མ་གོ་གསལ་པོ་ག་གེ་ཅིག་བཟོ་གི་མི་འདུག་བ། དེ་ད། ད་ཨ་ནི་གཟུགས་འགྱུར་གྱི་བྱ་ཚིག་དབྱངས་གཟུགས་འགྱུར་གྱི་བྱ་ཚིག་ཡིན་ན་དཔྱད་པ་བྱེད་ཟེར་ན་ན་རོ་ལ་བརྟེན་ནས་ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གསལ་པོ་བཟོས། ན་རོ་ལ་བརྟེན་ནས་ཨ་ནི་བྱེད་པ་པོ་དེ་གསལ་པོ་བཟོས་པ་རེད་མ་གཏོགས་ད་གསལ་པོ་བཟོས་ཡོད་མ་རེད། ད་དེ་འདས་པ་ལ་ཐོབ་བསྡད་ཡོད་རེད། མ་འོངས་པ་ལ་ཐོབ་བསྡད་ཡོད་རེད། ད་ལྟ་དངོས་པོ་བདག་ལ་ཐོབ་བསྡད་ཡོད་རེད། བྱེད་ལ་ཐོབ་རེད། ད་ཆ་ཚང་འདུག་བ་ད། ད་ལ་བརྟེན་ནས་ཁྱད་པར་ག་གེ་ཅིག་འབྱེད་འགྲོ་ཡ་མི་འདུག་བ། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་དེ་ནས་སྔོན་འཇུག་གི་ད་ཡིག་རང་གི་ནུས་པ་ལ་བརྟེན་ནས་དངོས་པོ་གཞན་ཕར་བཅད་དངོས་པོ་བདག་ཚུར་བཞག་པའི་ནུས་པ་དེ་ཡོད་མ་རེད། དེ་འདྲའི་ནུས་པ་ཡོད་པའི་ཐོག་ནས་འཇུག་པ་མ་རེད། ད་གསལ་པོ་ཆགས་སོང་ཡ། རྡོག་རྡོག་དེ། འོ་ཡ། མདོར་ན། རྨས་ལྟ་བུ་ཚིག་གྲོགས་ལ་མ་ལྟོས་པའི་དུས་སུ་བྱ་བྱེད་སྐུལ་ཚིག་དང་བཅས་པའི་ཨ་ནི་འགྱུར་བ་མེད་པའི་རིགས་དང་གཅིག་བྱས། དཔྱད་ལྟ་བུ་དབྱངས་ཡིག་དང་དཀྲིས་ལྟ་བུ་ཨ་ནི་རྗེས་འཇུག་ལ་བརྟེན་ནས་དེ་ནས་འགྱུར་བ་འགྱུར་འགྲོ་མཁན་དེ་ཚོ་གང་ཡིན་པ་དེ། ཨ་ནི་དངོས་པོ་བདག་གཞན་གྱི་ཁྱད་པར་དེ་སུ་ལ་བརྟེན་ནས་འབྱེད་ཡོད་རེད་ཟེར་ན། ཨ་ནི་དབྱངས་ལ་བརྟེན་ནས་འབྱེད་འགྲོ་བ་དང་དེ་འདྲས་མ་གཏོགས། ཨ་ནི་སྔོན་འཇུག་ད་ཡིག་ལ་བརྟེན་ནས་འབྱེད་ཡོད་མ་རེད། སྔོན་འཇུག་ད་ཡིག་དེ་ཚོ་གང་ག་ལ་ཐོབ་པ་ཙམ་དང་ཡོད་པ་ཙམ་དང་བྲིས་པ་ཙམ་རེད་མ་གཏོགས་དེའི་ནུས་པ་ལ་བརྟེན་ནས་ཐོབ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་པྲ་ཏི་དགེ་ཆོས་རིན་ཆེན་དོན་གྲུབ་ཀྱིས། མ་ནི་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་གསུངས་པ་དེ་རེད། བྱས་ཙང་དེས་ང་ཚོ་ལ་གོ་བ་ཆེན་པོ་སྟེར་དགོས་རེད། དེ་ཤེས་ཚར་བ་དེ། འོ་དེ་གནས་ལུགས་དེ་ཤེས་དགོས། འོ་ཡ། ད་དེ་འདྲ་ཡིན་ན་དོགས་པ་གཅིག་ག་རེ་སླེབས་དགོས་རེད་ཟེར་ན། དེ་འདྲ་ཡིན་ན་མ་ནི་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི། ད་མ་ནི་ག་ཡང་བདག་དང་ནི་བདག་དང་འབྲེལ་བའི་ལས་མི་འཇུག་ལབ་ན་འགྲིག་པར་ཐལ། མ་ནི་ད་ཡང་དེ་འདྲ་དེ་འདྲ་གི་མ་རེད། མ་ནི་ག་ལ་ལྟ་ད། ཤེས། ཤེས་བྱ། ཤེས་བྱེད། ཤེས་གསུམ་གསུམ་བྲིས། འདིའི་ནང་ལོགས་ནས་ཨ་ནི། འདི་གི་ནང་ལོགས་ནས་དངོས་པོ་གཞན་བཟོ་མཁན་དེ་གཙོ་བོ་དེ་སུས་བཟོས་ཡོད་རེད་ཟེར་ན་ག་དེས་བཟོས་ཡོད་རེད། དངོས་པོ་བདག་བཟོ་མཁན་གཙོ་བོ་དེ་སུས་བཟོས་ཡོད་རེད་ཟེར་ན་ག་དང་ན་རོ་གཉིས་མཉམ་དུ་ཚོགས་པ་ལ་བརྟེན་ནས་བཟོས་པ་རེད། ད་དེ་འདས་པ་དེ་གཙོ་བོ་སུ་ལ་བརྟེན་ནས་བཟོས་པ་རེད་ཟེར་ན་བ་ལ་བརྟེན་ནས་བཟོས་པ་རེད། འོ་བྱས་ཙང་གང་གི་ད་དང་རྩ་བ་ཉིད་ནས་འདྲ་གི་མི་འདུག་བ། གསལ་པོ་ཆགས་སོང་ཡོད་དེ། ཨོ་ཡ། ད་ག་རང་གི་ཡི་གེ་བཏང་བཏང་བཏང་བྱས་ད་གར། མི་གེ་གར་ས། ད་ལ་བྲིས་འོང་དུས་ག་ལ་དྲི་བ་དྲིས་དྲིས་དྲིས་གང་ག་ད་རེད། ཨ་ནི། ཐག་པ་མཐའ་དུ་རྐྱོང་རྐྱོང་རྐྱོང་གང་ག་ད་རེད། འགྱུར་བ་མི་འདུག་བ། ད་གི་ནུས་པ་ལ་བརྟེན་ནས་དངོས་པོ་བདག་གཞན་ག་གེ་གི་ནུས་པ་བསྟན་ཐུབ་མི་འདུག་བ། བྱས་ ཤིང་གཅོད་གཅོད་ལབ་འོང་དུས་སྐབས་ལ་ག་དང་ན་རོ་གཉིས་ཀྱི་ནུས་པ་ལ་བརྟེན་བྱས་ནས་ག་གཅིག་པོ་ཡོད་པའི་གི་དངོས་པོ་གཞན་གྱི་ག་དང་ན་རོ་གཉིས་ཚོགས་ནས་དངོས་པོ་བདག་དབྱེ་བ་འབྱེད་ཐུབ་ཀྱི་འདུག་བ། ད་དེ་གནས་ལུགས་དེ་ཤེས་སོང་ངས། འོ་ཡ། དེ་ཡག་གོ་ཅི། དེ་ནས་སྐར་མ་གཅིག་ཚོགས་ཤོག་ཅི་རེད། འོ་ད་འདི་འདྲ་མ་བྱས་འཛིན་མ་ཐུབ། ད་དེ་ལ་དོགས་པ་གཅིག་རང་འོ་རེད། ད་ད་ག་ན་རོ་གོ་ད་བཞག་གོག་ཟེར་མཁན་ཅིག་འདུག་བ། ཤེས་ས་ཨ་རེད། འདི་གད་མོ་བགད་ཡག་གོག་རེད་བ། ཡིན་ཙང་ནི་ད་ཁྱོད་ད་གིན་ལབ་པ་ནང་བཞིན་བྱས་ན་གད་མོ་བགད་པའི་མ་འོངས་པ་ད་ག་ད་བཞག་གོག་གད་མོ་བགད་པའི་དུས་འདས་པ་ལ་བ་ག་ད་བཞག་བགད་བྲི་ཆོག་གི་རེད་བ། ཤེས་ས་རེད་བ། དེ་འདྲའི་བྲིས་ན་ད་ད་དེ་ལ་ཡ། གད་མོ་བགད་པའི་དུས་མ་འོངས་པ་ལ་ད་ག་ད་བཞག་གོག་བྲིས། ད་ལྟ་བ་ལ་ད་ག་ན་རོ་གོ་ད་བཞག་གོག་བྲིས། འདས་པ་ལ་བ་ག་ད་བཞག་བགད་བྲིས་འོང་དུས་ད་ཡིག་ལ་བརྟེན་ནས་དབྱེ་བ་འབྱེད་ཐུབ་མཁན་གཅིག་འདུག་བ་ཟེར་ནས་ལབ་སྲིད་ཀྱི་རེད་བ། གཅིག་འདུག་བ་ཟེར་ན་དེ་ཡང་ཡོད་མ་རེད་ཟེར། ཚིག་ཐག་ཆོད་པའི་ཐོག་ནས་བཤད་ཆོག་རེད། ཚིག་ཐག་ཆོད་པའི་ཐོག་ནས་བཤད་སྟངས་ག་འདྲས་བྱས་ནས་བཤད་ཆོག་གི་རེད་ཟེར་ན། གད་མོ་བགད་པའི་བགད་དེ་ཁྱེད་རྣམ་པས་ལྟོས་དང་། ཏུན་ཧོང་ཡིག་རྙིང་ཡིན་ན་འདྲ། བཀའ་མདོ་རྒྱུད་བསྟན་བཅོས་ནང་ལྟོས་དང་། ར་ག་བཏགས་རྒ་ན་རོ་རྒོ་ད་བཞག་རྒོད་བྲིས་པ་མ་གཏོགས་ད་ག་ན་རོ་གོ་ད་བཞག་གོགད་བྲིས་པ་ཧ་ལམ་ཡོད་མ་རེད། ཡོད་པའི་དབང་དུ་བཏང་ན་མིང་ཚིག་གཅིག་པོ་བགད་པ་རེད་མ་གཏོགས་བྱ་ཚིག་བགད་མ་རེད། དེ་སྲིད་དཔེར་ན་གཤགས་གསུམ་ཟེར་དུས་གཤགས་དེ་དེ་རེད། ག་རེ་སོགས་ས་ག་བཏགས་སྐ་དེ་ཤ་བ་བཞག་གཤགས་ཟེར་ན་འདས་མ་འོངས་གང་ཡང་མ་རེད་བ། དེ་ཡིན་ཚར་སོང་། ཁྱེད་རྣམ་པས་ལྟོས་དང་། ང་མཛོད་ཀྱི་འཛིན་གྲྭ་ནང་སླེབས་ཚར་ངེས་ན་མཛོད་ཀྱི་ནང་ལ་བགད་པ་སླེབས་ཀྱི་ཡོད་བ། བགད་ཟེར་གི་ར་ག་བཏགས་ན་གོ་ད་བཞག་གོགད་རྐྱང་རྐྱང་བྲིས་ཡོད། ཐ་སྙད་རིག་གནས་ནི་ངས་འདི་ཚོ་ལུང་གང་ག་དེ་ནས་མར་དྲངས་ཤོག་བགད་རྐྱང་རྐྱང་བྲིས། བྱས་ན་གད་མོ་བགད་པའི་བགད་ད་ག་ན་རོ་གོ་ད་བཞག་གོགད་བྲིས་ན་ག་དུས་འགོ་བཙུགས་པ་རེད་ཟེར་ན། ཞྭ་ལུ་ལོ་ཙཱ་བའི་སྐབས་ལ་འགོ་བཙུགས། དུས་རབས་16པ་གི་སྐབས། དུས་རབས་16ནང་ཞྭ་ལུ་ལོ་ཙཱ་བའི་གི་སློབ་མ་དཔལ་ཁང་ལོ་ཙཱ་བ། དཔལ་ཁང་ལོ་ཙཱ་བའི་གི་དག་ཡིག་ངོ་སྤྲོད་བྲིས་པ་རེད། དག་ཡིག་ངོ་སྤྲོད་ནང་ལ་གད་མོ་བགད་པ་དེ་ད་གད་ཅིག་བྲིས་པ་རེད། དེ་ནས་འགོ་བཙུགས་ནས་ད་འདི་གད་མོ་བགད་ས་གི་གྲས་ལ་སླེབས་སོང་བ་རེད། འདི། དེ་ནས་སི་ཏུ་པཎ་ཆེན་གྱིས་འདི་སྙན་བརྒྱུད་དག་ཡིག་བརྒྱུད་པ་ཇི་བཞིན་བརྒྱུད་པ་བཤད་པའི་སྐབས་དཔེ་དང་པོ་ཁོ་རང་ནས་འདི་སྐད། འོ་ཁོ་ཁུངས་འདྲ་ཅིག་ཡར་བཏོན་ན་ག་མ་ཐུབ། དུས་རབས་ཨ་ནི་16ལ་མ་གཏོགས་དེའི་གོང་ལ་ཡར་ཁུངས་ཡོད་མ་རེད། ས་སྐྱ་པཎྜི་ཏ་གིས་ཨ་ནི་དེ་ལ་བྱིས་པ་དག་ཡིག་ལྟ་དང་གད་མོ་བགད་པ་ར་གད་ཡིན་ཟེར་བྲིས། ར་ག་བཏགས་རྒ་ན་རོ་གོ་ད་བཞག་རྒོད་ཟེར་བྲིས། ད་དེའི་ཕྱིས་སུ་གད་མོ་བགད་པ་ད་གད་ཟེར། ཤེས་ས་རེད་བ། དེ་འདྲ་ཡིན་ཙང་འདི་སྔོན་མའི་གསུང་རབ་ནང་ལ་ཡོད་མ་རེད། ཡིན་གཅིག་མིན་གཅིག་ལྟ། ང་ཚོས་གནས་ལུགས་འཚོལ་དགོས་ར་མ་གཏོགས་རང་ལུགས་འཚོལ་ནས། ང་ཚོའི་དགེ་རྒན་སོགས་ཀྱིས་འདི་འདྲའི་ལབ་སོང་རང་ལུགས་འཚོལ་ཡ་དེ་མ་རེད། གནས་ལུགས་འཚོལ། གསུང་རབ་ནང་ལ་གལ་སྲིད་ད་ག་ན་རོ་གོ་ད་བཞག་གོགད་ཟེར་ཡ་དེ་འདས་མ་འོངས་ཁྱད་པར་ཤེས་ས་ཅིག་རང་ཅིག་སླེབས་ཞུས་ན། དེ་དུས་ང་ཚོས་དམ་བཅའ་དེ་ཤི་ཤི་རྒྱག་དགོས། ཤི་ཤི་རྒྱག་ལུགས་རྒྱག་ཐུབ་དེ་རྦད་དེ་གཙང་མ་རྒྱག་དགོས། ཅི་རེད་ཟེར་དུས་སྐབས་ལ། ང་ཚོས་དགག་པ་བཤད་ཡོང་དུས་སྐབས་ལ་མེད་དགག་སྤྱི་གཅོད་རེད། མ་ཡིན་དགག་པ་སྤྱི་གཅོད་རེད། མ་ཡིན་དགག་པ་སྤྱི་གཅོད་ནང་ལོགས་ལ་ཉུང་བ་ལ་དགག་ཚིག་སྦྱར་བ་དཔེ་ཆ་བཞག་ང་ཚོ་བོད་པའི་ནང་ལ་མི་འཇོན་ཐང་ཡོད་མཁན་ཡོད་མ་རེད་ལབ་ཤག་འཇོན་ཐང་ཡོད་མཁན་ལས་འཛམ་བུ་གླིང་ལ་སྐད་གྲགས་ངན་དེ་འདྲ་ཡོད་རེད། ང་ཚོའི་ནང་ལོགས་ལ། མང་པོ་མེད་དུས་སྐབས་ལ་འཇོན་ཐང་ཡོད་མཁན་ཡོད་མ་རེད། དེ་ལ་མང་བ་ལ་དགག་ཚིག་སྦྱར་བ་ཟེར། ད་ཤེས་ས་རེད་བ། འདི་འདྲའི་གལ་སྲིད་ཡོད་པ་ཆོག་ཡོད་གཅིག་རང་མ་གཏོགས་ཡོད་མ་རེད། ད་འདི་མ་གཏོགས་རྩ་བ་ཉིད་ནས་རག་ཡོད་མ་རེད། ཉུང་བ་ལ་དགག་ཚིག་སྦྱར་ན་མེད་ལབ་ཆོག་གི་རེད། དེ་ཁོ་འགལ་ཟླ་འགྲོ་ཡ་ཁ་ཁ་ཡོད་མ་རེད། ཡིན་ན་གཅིག་ཡོད་པ་འདི་ཡང་ཁོ་ཐག་ལོ་ཐག་ཅིག་ཆགས་ཡོད་མ་རེད་དྲན་གི། ད་གསལ་པོ་ཆགས་ས་རེད་བ། འོ་ཡ། ད་དེ་སྲིད་རྫོང་རུ་ཞིག་འདུག་དེ་ནས་དེ་བཞག་བཞག་ག་དེ་ནས་བཤད་དགོས་ཡ་ཕལ་ཆེར་བཤད་ཚར་སོང་འོ་དེ། འོ་ཡ། བཤད་པ་འདི་ག་ནས་བྱུང་ཟེར་ན། འདི་དགེ་བའི་བཤེས་གཉེན་ཆེན་པོ་དཔལ་ལྡན་གྲགས་པས་གསུངས། འགོས་ལོ་ཙཱ་བ་པདྨ་རྒྱལ་མཚན་གྱིས་བསམ་བློ་མང་པོ་བཏང་ནས་ང་ཁོ་ལ་དཔེ་ཧ་ལས་དགོས། ཁོས་དཀའ་ལས་མང་པོ་བརྒྱབ་ནས་ཕལ་ཆེར་དེ་འདྲ་ཡིན་ས་རེད། ཁོ་ཨ་འདྲས་བྲིས་ཤག་འོ་བྱས་ཙང་ད་གནམ་འདིའི་འོག་ལ་ད་འདི་ཧ་གོ་ངེས་དེ་ད་དེ་འདྲས་མ་གཏོགས་དེ་ནས་བྱུང་ཡོད་མ་རེད། འགྲེལ་བཤད་རྒྱག་མཁན་མང་པོ་ཞིག་གིས་ད་དུང་འགྲེལ་བཤད་ལོག་པ་བརྒྱབ་ནས་བསྡད། འོ་དེའི་གནས་ལུགས་དེ་དེ་རིང་གསལ་པོ་བྱས་ནས་བཤད་པ་ཡིན། ད་དེ་ཤག་ཤག་ག་ཐུགས་རྗེ་ཆེ།